ཡང་སྒྲ་དོན་གྱི་དེ་ཉིད་བཤད་པ་དང་། བཟླས་རིམ་གྱི་དབྱེ་བ་བཤད་པ། སྔགས་ཀྱི་བཟླ་ཚུལ་བཤད་པ། བཟླས་པའི་ཕན་ཡོན་བཤད་པ་རྣམ་པ་བཞི་ཡོད་པ་ལས། སྒྲ་དོན་གྱི་དེ་ཉིད་བཤད་པ་དེ་ད་གོང་དུ་ཞུས་གྲུབ་པ་འདྲ་ཅིག་རེད། དེ་ནས་ད་བཟླས་རིམ་གྱི་དབྱེ་བ་བཤད་པའི་སྐབས་དེར། གཉིས་པ་བཟླས་རིམ་གྱི་དབྱེ་བ་བཤད་པ་ནི། སྤྱིར་བཟླས་པ་ལ་གསུམ་དུ་བཤད་དེ། མན་ངག་སྙེ་མ་ལས། འདིར་དེ་ཁོ་ན་ཉིད་སོང་ནས་བཟླས་པ་གཞན་རྣམས་རྣམ་པར་གཞག་པར་བྱ་སྟེ། སྔགས་ཀྱི་བརྗོད་པ་ཙམ་ནི་སྔགས་ཀྱི་བཟླས་པའོ། ལྷ་ཡི་རྣལ་འབྱོར་ཙམ་རྗེས་སུ་དྲན་པ་ནི་གཟུགས་ཀྱི་བཟླས་པའོ། དེ་ཁོ་ན་ཉིད་ཙམ་དུ་སེམས་པ་ནི་རྣལ་འབྱོར་གྱི་བཟླས་པའོ་གསུངས་པ་ནི། ད་འདི་གི་བཟླས་རིམ་དེ་ལ་དབྱེ་བ་དབྱེ་སྒོ་འདྲ་རྫོགས་དགོས་ན་འདྲ། དབྱེ་བ་སེལ་སྟངས་འདྲ་དེ་ལ་ད་མི་འདྲ་བ་མང་པོ་ཅིག་དེ་འདྲ་ཟེར་ནས་གསུངས་འདུག་རེད་བ། ད་དེ་ནི་མན་ངག་སྙེ་མ་གི་ནང་ལོགས་ལ། ད་འདི་ན། བཟླས་རིམ་དེ་ལ་དེ་ནི་མི་འདྲ་བ་གསུམ་བཤད་དེ་ན། དེ་ནི་ངག་གི་སྔགས་བརྗོད་དེ་ནི་ངག་ཐོག་ནས་སྔགས་འདོན་འདུག་ཅིག་དེ་ལ་དེ་ནི་སྔགས་ཀྱི་བཟླས་པ། ཡིད་ཀྱི་ལྷ་ཡི་རྣམ་པ་གསལ་འདེབས་ནས་དེ་འདྲ་ཟེར་རྒྱུ་དེ་ལ་དེ་ནི་གཟུགས་ཀྱི་བཟླས་པ། དེ་ཁོ་ན་ཉིད་རྣམ་དག་རྗེས་སུ་དྲན་པ་དེ་ལ་དེ་ནི་རྣལ་འབྱོར་གྱི་བཟླས་པ་ཟེར་དེ་ན། ད་དེ་གསུམ་ལ་དེ་རོགས་ཟེར་ན་ཡང་དབྱེ་སྒོ་སེལ་སྟངས་གཅིག་གི་དབང་དུ་བྱས་པ་ཡིན་ན། དེ་ནི་བཟླས་པ་མི་འདྲ་བ་གསུམ་ཟེར་ནས་དེ་གསུངས་འདུག་གསུངས་རེད། དེ་ཡང་སྔགས་ཀྱི་བཟླས་པ་ལ་མན་སྙེ་ལས་ཚུལ་བཞིར་བཤད་པ་ལས་གསུངས། ཡང་དེ་གི་ནང་ལོགས་ནས་སྔགས་ཀྱི་བརྗོད་པ་ཙམ་ནི་སྔགས་ཀྱི་བཟླས་པའོ་ཟེར་གྱི། ད་འདི་གི་སྔགས་ཀྱི་བཟླས་པ་དེ་ལ་མན་ངག་སྙེ་མ་རང་གི་ནང་ནས་དེ་ནི་སྔགས་ཀྱི་བཟླས་པ་བཞི་བཤད་གི་འདུག་གསུངས་པ་རེད། འདི་སྔགས་ཀྱི་བཟླས་པ་བཞི་རྫོགས་འདུག་གི་དེ་ད་དེ་ནི་མར་རེ་རེ་བཞིན་དུ་གསུང་གི་འདུག་སྟེ། ད་འདི་མན་ངག་སྙེ་མ་གི་ལུང་དེ་གི་ནང་ན་ག་རེ་གསུང་གི་འདུག་ཟེར་ཏེ། སྔགས་ཀྱི་བཟླས་པ་ནི་ཡང་རྣམ་པ་མང་པོ་སྟེ་ཟེར། དེ་ལ་སྙིང་གི་ས་བོན་ལ་སྙིང་པོ་སྔགས་སམ་ཉེ་བའི་སྙིང་པོ་སྔགས་བརྗོད་པར་བྱེད་ཅིང་དཀྱིལ་འཁོར་གྱི་ལྷ་ཚོགས་སྤྲོས་ཏེ་འགྲོ་བ་དོན་ཟེར་ནས་སྔགས་དང་ལྷ་ལྷན་ཅིག་ཁོ་ནར་ཕྲེང་བའི་སྐུད་པ་འདྲེན་པའི་ཚུལ་གྱིས་འཇུག་པའི་རླུང་གིས་སྙིང་གི་ས་བོན་དེ་ཁོ་ན་ལ་ཞུགས་ཤིང་ལྷ་ཡི་སོ་སོའི་སྔགས་བརྗོད་པ་ཡོངས་སུ་རྫོགས་པ་ན་སོ་སོར་སྤྲོ་བ་དང་སྡུད་པའོ་ཞེས་པ་ནི་དམ་ཚིག་གི་བཟླས་པའོ་གསུངས་ཏེ་ནི། ད་འདི་ན་དེ་གསུངས་འདུག་བ། ཐུགས་ཀའི་ས་བོན་ལས་རླུང་འབྱུང་བ་ན་དཀྱིལ་འཁོར་གྱི་ལྷ་ཚོགས་སྤྲོས་ཏེ་འགྲོ་དོན་ཟེར་ནས་རླུང་འཇུག་པ་ན་སླར་ས་བོན་ལ་ཞུགས་ཤིང་ལྷ་སོ་སོའི་སྔགས་དང་པོར་བརྗོད་པ་ན་ལྷ་ཚོགས་སྤྲོ་ཞིང་བརྗོད་པ་རྫོགས་པ་ན་བསྡུ་བ་སྟེ་སྤྲོ་བསྡུ་བཟླས་པ་ཞེས་ཀྱང་བཤད་དོ་ཟེར་ཏེ། ད་འདི་ལ་སྤྲོ་བསྡུ་བཟླས་པ་ཟེར་ན་ཆོག་གི་འདུག་དམ་ཚིག་གི་བཟླས་པ་ཟེར་ན། ད་ནི་མན་ངག་སྙེ་མ་གི་ནང་ན་འདི་ལ་དམ་ཚིག་བཟླས་པ་གསུངས་འདུག་ད་འདིའི་བཟླས་པ་དེ་ག་རེ་རེད་འདུག་ཟེར་དུས་དེ་ལ་ད། ད་འདི་གི་ད་རང་རང་སོ་སོ་གི་ལྷ་ག་རེ་ཡིན་ན་དེ་ནི་ལྷ་དེ་སྒོམ་ས་དེ་དེ་ལ་ལྷ་དེ་གི་ཐུགས་ཀ་ལ། དེ་ནི་ས་བོན་སྙིང་པོ་ལ་དེ་རུ་ཟེར་དུས་ས་བོན་ལ་སྙིང་པོ་དང་ཉེ་སྙིང་གང་རུང་གིས་བསྐོར་བ་ཅིག་སྒོམ་དགོས་ཀྱི་རེད་གསུངས་པ་རེད། ད་འདི་གི་སྟེང་ན་ཞིབ་ཆ་འདྲ་ཅིག་གསུངས་མི་འདུག་སྟེ། སྤྱིར་བཏང་ནི་ང་ཚོའི་སྔགས་ཀྱི་ཕྲེང་བ་བསྐོར་སྟངས་འདྲ་དེ་ག་རེ་རེད་ཟེར་དུས་དེ་ལ་ད། སྔགས་ཀྱི་དེ་ནི་ད་ལྷ་སུ་དང་སུ་ཡིན་ན་དེ་གི་ཐུགས་ཀ་ལ་ད་ཟླ་གདན་ཉི་གདན་ལ་སོགས་པ་གི་ད་སྔགས་ཕྲེང་གི་གདན་ཡོད་རེད་བ། ད་སྔགས་ཕྲེང་གི་གདན་དེ་གི་ལྟེ་བ་ལ་དེ་ནི་སྙིང་གི་ཐད་ཀ་གི་ནང་གི་ཁོག་སྟོང་གི་ད་སྙིང་གི་དབུས་ལ་སྒོམ་དགོས་ཀྱི་ཡོད་རེད་འདི། ཁ་སང་གི་ད་སྐུ་གསུང་ཐུགས་བྱིན་རླབས་དེ་ཚོ་ད་ས་ལ་སྒོམ་གི་འདུག་བ། དེ་ནང་བཞིན་མ་ཡིན་པ་གི་ད་གི་དཔེར་ན་དམ་ཚིག་སེམས་དཔའ་ཡིན་ན་དམ་ཚིག་སེམས་དཔའ་གི་ཐུགས་ཀ་ལ་དེ་ནི་ས་བོན་ས་ཆེན་དང་དེ་ནི་ས་ཆེན་གི་ལྟེ་བ་ལ་དེ་ནི་སྒོམ་རྒྱུ་ཡང་ཡོད་རེད། དེ་མ་ཡིན་ན་དེ་ནི་ད་དམ་ཚིག་སེམས་དཔའ་གི་དེ་ནི་ཐུགས་ཀ་ལ་དེ་འདྲ་ཟེར་ནས་སྔགས་ཕྲེང་བཀོད་པ་ལ་སོགས་པ་ག་རེ་ཡིན་ན་མ་ཡིན་ན་ཟེར་དུས་གང་ལྟར་དེ་ནི་དེ་གི་སྔགས་ཕྲེང་བཀོད་ས་གི་གདན་གི་སྟེང་དེ་ནི་མ་ར་དེ་ནི་དཀྱིལ་ལ་དེ་ནི་ཁབ་ལ་སྟེང་ལ་ཁབ་བཙུགས་པ་ལྟར་དུ་གསུངས། དེ་ནས་ཡར་ཡི་གེ་དེ་ལངས་བསྡད་པ། ད་རེས་ཀྱི་ཟླ་གདན་གྱི་སྤྱི་བོ་ངོ་མ་དེ་ནས་མར་ཡི་གེ་དེ་ལངས་བསྡད་པ་དེ་འདྲ་ཟེར་ན། ད་འདི་ལ་ཡང་ན་དེ་ནས་ཁ་ཤས་ཀྱིས་དེ་ནས་ད་གདོང་ཁ་དེ་རུ་ཟེར་ནས་སྔོན་ན་དེ་ཡིན་དགོས་ལེ་ཟེར་དེ་འདྲ་གསུངས་ཡོད་ས་ཡང་ཡོད་རེད། ཁ་ཤས་ཀྱིས་དེ་ནས་ས་བོན་དེ་གི་གདོང་ཁ་དེ་མདུན་དུ་བསྟན་པ་མ་ཡིན་པ་ལེབ་དེ་མདུན་དུ་བསྟན་དགོས་རེད་ཟེར་དེ་འདྲ་གསུངས་ཡོད་པ་ཡང་འདུག་ད་དེ་ཅི་རིགས་པ་འདྲ་ཅིག་རེད། ད་ནང་གི་ཧྲི་གཅིག་ཏུ་རོགས་ཟེར་དེ་ནི་ད་སྒོམ་དགོས་ཀྱི་ཡོད་ན་དེ་ནི་ཧྲི་དེ་གི་ད་ཞབས་ཀྱི་ཧ་གི་ཁུག་པ་འོག་ལ་མ་རེད་ནི་དེ་ད་ཕ་སྔོན་སྔོན་རེད་དེ་རེད་ལ། ངི་གི་ནམ་རྒྱུན་དུ་རོགས་ཟེར་ནི་ཡི་གེ་གི་སྔོན་སྔོན་ས་སྔོན་དེ་དེ་ནི་ཡི་ཧ་དེ་གི་ཁུག་པ་སྔོན་དེ་ཁུག་པ་སྔོན་དེ་རེད་དེ་ཡོད་རེད་བ། ད་དེ་ཁུག་སྟོང་སྔོན་དེ་ཕ་སྔོན་ནས་གཏོང་དེ་ཡོད་རེད་བ། ཨོ་དེ་དུ་རོགས་ཟེར་དེ་ནི་ཧྲི་དང་ཧོང་ལ་སོགས་པ་ཡིན་ན་དེ་མདུན་དུ་དུ་རོགས་ཟེར་ནི་དེ་གི་སོགས་དེ་ཕ་མདུན་དུ་གཏོང་དེ་ནི་མདོར་ན་གཡོ་ཁ་ནི་ཕར་ལྟ་ཡང་གྱིན་ན། དེ་ནི་ལེབ་ནས་འདོན་རྒྱུ་ཡོད་པ་ལྟ་བུ་དེ་འདྲ་ཟེར་ན་དེ་ཁ་ཤས་ཀྱིས་དེ་རོགས་ཟེར་ན་སྒོམ་དགོས་རེད་གསུངས་འདུག་ཁ་ཤས་ཀྱིས་ད་ས་བོན་དེ་ལེབ་དེ་རོགས་ཟེར་གཏོང་དེ་ནི་ད་སྔོན་ནས་ཚུར་ཐད་ཀ་བལྟས་དེ་ནི་དེ་ནི་འདོན་རྒྱུ་ཡོད་པ་ལྟ་བུ་དེ་འདྲ་ཟེར་ན་སྒོམ་དགོས་རེད་གསུང་གིན་ད་དེ་གཅིག་རེད་པ་འདུག་རེད་བ། དེ་ནི་དེ་གི་ད་དེ་ལ་དེ་ནི་དེ་སྔགས་ཕྲེང་བསྐོར་དགོས་ཡོད་རེད་བ། སྔགས་ཕྲེང་བསྐོར་དགོས་དུས་དེ་ལ་ད་འདི་ལ་དེ་ནི་ལྷ་ཕོ་དང་མོ་གི་དེ་རོགས་ཟེར་ན་དབྱེ་བ་ཟེར་དེ་ནི་ད་ལྷ་ཕོ་འདྲ་ཡིན་ན། དེ་ནི་སྔགས་ངོ་སི་ཏིང་ཟེར་དེ་ནི་ད་བཀོད་དུས་གཡོན་སྐོར་དུ་བཀོད་བསྡད་པ་དེ་འདྲ་ཅིག་དུ་རོགས་ཟེར་དེ་ནི་ད་ལུགས་སྲོལ་གཅིག་དང་། དེ་ནི་ལྷ་མོ་འདྲ་ཡིན་ཁ་ཡིན་ན། དེ་ནི་སྔགས་ཕྲེང་དེ་ད་རེས་ཀྱི་ད་ས་བོན་གྱི་མདུན་ནས་བཀོད་འོང་དུས་དེ་ལ་ད་ཡིག་ངོ་ནང་དུ་བསྟན་ཡིན་དེ་ནི་དེ་ནི་ བསྐོར་དུས་དེ་ནས་ད་གཡས་བསྐོར་ཟེར་ནས་བསྐོར་བསྡད་པ་དང་དེ་འདྲ་འདྲ་ཅིག་འདུག་ཟེར་ནས། ད་ག་རྒྱ་ལ་ག་ཟེར་འཁོར་དགོངས་ཀྱི་ཡོད་ན་གཡོན་སྐོར་དང་འཁོར་འདུག་ཅིག་དེ་འདྲ་འདྲ་ཅིག་རེད་དེ་ཡོད། ད་འདི་སྐོར་དེ་ལ་སྤྱིར་བཏང་གི་གསར་འགྱུར་དེ་སོགས་ཀྱི་ནང་ལོགས་ལ་དེ་ནས་སྔགས་ཕྲེང་ཐུགས་ཀ་ལ་བསྐོར་དེ་ནས་དེ་སྐོར་ར་རྒྱག་དང་མོ་དེ་ཉུང་ཉུང་ཡིན་གི་ཡོད་རྒྱུ་འདྲ་ཅིག་རེད། ད་དེ་ཕལ་ཆེར་འདི་སོགས་ཀྱི་ནང་ལོགས་ལ་ནི་དེ་ནས་སྔགས་ཕྲེང་བསྐོར་དེ་ནས་དེ་ལ་སྐོར་ར་རྒྱག་ནས་འཁོར་འདུག་མོ་ཅིག་དེ་འདྲ་བྱས་ནས་ཕལ་ཆེར་གསུང་གི་མི་འདུག་དེ་ད་དེ་གི་རྙིང་རྒྱུད་དེ་ཚོ་ཐམས་ཅད་ཀྱི་ནང་ན་དེ་རྐྱང་རྐྱང་མང་པོ་ཅིག་གསུང་གི་ཡོད་རེད་བ། ད་ལྟ་དེ་འདྲ་རེད། དེ་ཡིན་དུས་འདི་ལ་དེ་ནས་གནད་འགག་ཅིག་དེ་ག་རེ་རེད་ཟེར་དུས། ད་ལྟ་ང་ཚོ་གི་དེ་ནས་ལྷ་གི་སྔགས་ཕྲེང་དེ་ཚོ་བཀོད་ཡ་ལ་གི་དཔེ་རིས་མཛད་སོང་ནི་འདྲ་འདྲ། དེ་ནང་བཞིན་ཅན་གི་དཔེ་ནང་གི་ཕག་མོ་གི་དེ་ནས་ད་ལྟ་ར་གི་ཚེ་འདི་རུ་དཀྱིལ་འཁོར་མཛད་སོང་ནི་འདྲ་འདྲ་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་དེ་ནས་དཀྱིལ་འཁོར་དེ་ཚོ་གི་ནང་ལོགས་ལ་སྔགས་ཕྲེང་བཀོད་འོང་དུས་ད་མང་པོ་ཅིག་དེ་དྲང་མོ་ནོར་དེ་འདུག་ད་དེ་ག་རེ་ཟེར་ནོར་གི་འདུག་ཟེར་དུས་དེ་ལ་ད་འདི་གི་ལྷ་དེ་ནས་འདི་གི་ལྷ་མོ་རྒྱུད་ཟེར་དགོས་རེད་བ། ད་ལྷ་མོ་རྒྱུད་དཔེར་ན་ཕག་མོ་འདྲ་ཡིན་ན་ད་ཕག་མོ་ལྟ་བུ་གི་སྙིམ་པ་དེ་བཀོད་དགོས་ཀྱི་ཡོད་ན། དེ་ནས་མདུན་དུ་དུ་རུ་ཟེར་དེ་ནི་ད་དཀྱིལ་ལ་ཧྲི་དེ་བཀོད་དུ་ནི་ཧྲི་དེ་ངོ་དེ་སྔུན་ནས་ཟེར་དུ་རུ་ཟེར་དེ་ནི་ཞབས་ཀྱི་དེ་སྔུན་ནས་གཏོང་དེ་ནི་མགོ་གི་ཀླད་ཀོར་དེ་ཕར་ཀླད་ཀོར་མ་རེད་དེ་གོ་གི་ཡོད་རེད་བ། གོ་གི་དེ་ཕར་རྒྱབ་ལ་གཏོང་བསྡད་པ་དེ་འདྲ་ཟེར་ནས་བཞག་དགོས་ཡོད་རེད་བ། ད་དེ་ལ་སུ་ནོར་གི་ཡོད་མ་རེད། དེ་འདྲ་ཟེར་བཞག་ཚར་དུས། ད་དེ་ནས་སྔགས་ཕྲེང་བསྐོར་འོང་དུས་དེ་ལ་ད་ཨོཾ་བཛྲ་བཻ་རོ་ཙ་ན་ཡེ་ཟེར་རོ་ཟེར་དེ་ནས་ཁོ་གཡས་བསྐོར་ཟེར་ནས་བསྐོར་དགོས་ཀྱི་ཡོད་རེད། གཡས་བསྐོར་ཟེར་ནས། གཡས་བསྐོར་ཟེར་ནས་བསྐོར་འོང་དུས་དེ་ལ་དེ་ནས་ཁོ་ཡི་གེ་དེ་ཡིག་མགོ་དེ་ནས་དུ་རུ་ཟེར་དེ་ན་ཁོ་ཡིག་མགོ་དེ་གཡོན་ལ་ཡོད་བསྡད་པ། ཡིག་གཞུག་དེ་གཡས་ལ་ཡོད་བསྡད་པ། ངོ་མ་ཟེར་ན་ཁོ་གཡོན་བསྐོར་རེད་བསྡད་པ་འདྲ་ཅིག་རེད་བསྡད་ཡོད་རེད། རེད་དེ་ཡིན་ན་ཡང་ཁོ་འབྲི་དང་ནི་བསྐོར་འོང་དུས་དེ་ལ་གཡས་བསྐོར་ཟེར་ནས་བསྐོར་རྒྱུ་མ་གཏོགས་ཡོད་མ་རེད། ཡིག་མགོ་ནང་ལ་དེ་ཡིན་ནས་ད་ནི་ཟེར་ནས་བསྐོར་དགོས་རེད་བ། ད་འདི་གི་ཤོག་གི་དེ་ནས་ཡི་གེ་ཅིག་ཡིན་ན་དེ་ནང་ན་རོགས་ཟེར་དེ་ནས་ཚུར་གོ་དགོས་ཟེར་དེ་ནས་ནང་ནས་ཟེར་ཏེ་དེ་ནས་ལ་རེད་དེ་ཡོད་རེད། ད་ཡི་གེ་དེ་སྔགས་ཕྲེང་བསྐོར་ལུགས་དེ་དེ་འདྲ་ཟེར་བསྐོར་དགོས་ཡོད་རེད། ཡོད་རེད་དེ། ད་དེང་སང་དེ་ཚོ་ཐམས་ཅད་དེ་གཡོན་སྐོར་ལ་བསྐོར་དང་ཁ་ཤས་ཀྱི་གཡོན་སྐོར་ལ་བསྐོར་ཚར་དུས་དེ་ནས་ད་དེ་གཡོན་སྐོར་ལ་བསྐོར་དུས་དེ་ནས་ཡིག་མགོ་ས་ལ། ཡིག་མགོ་ས་ལ་གཏོང་དུས་ནི་བསྐོར་ལེ་མི་ཚེ་དེ་ནས་གཡོན་སྐོར་རེད་དེ་ལ་ཡིག་མགོ་ནང་ལ་གཏོང་དེ་ལ་བསྐོར་རྒྱུ་རེད་མ་རེད་ད། དེ་བསྐོར་རྒྱུ་མེད་ཚེ་དེ་ད་ཁ་ཤས་ཀྱི་ག་རེ་ཟེར་བསྐོར་འདུག་ཟེར་ན་ད། ཨོཾ་ཟེར་དེ་ནས་བཛྲ་ཟེར། ད་བཻ་རོ་བཻ་ཟེར་དེ་བསྐོར་རྒྱུ་ར་དེ་ཕ་ནང་ན་རོ་ཟེར་བཻ་རོ་ཙ་ན་ཟེར། ད་བཛྲ་འདྲ་ཡིན་ན་ཁོ་ངོ་མ་ཟེར་ན་ཨ་རོགས་ཟེར་དེ་ན་གཡོན་སྐོར་ཟེར་ན་བསྐོར་དུས་ཨ་རོགས་ཟེར་ཚུར་འདྲ་དགོས་རེད་དེ། ད་བ་དེ་སྔོན་ན་དེ་གི་ཙ་རེད། ད་དེ་དེ་ཕ་ནང་ན་འདྲ་དུས་དེ་ཟེར་ན་ག་རེ་འགྲོ་འདུག་བ། དེ་འདྲ་ཟེར་ནས་བསྐོར་ཡ་འདུག་ད་ར་གི་རྡུལ་ཚོན་གི་ཡི་གེ་དེ་ཚོ་རྡུལ་ཚོན་གི་ད་ར་མེ་ལོང་གི་དཀྱིལ་འཁོར་དེ་ཚོ་དེ་ལ་མང་པོ་ཅིག་ལ་དེ་འདྲ་ཟེར་ནས་བསྐོར་ཡ་འདུག་དེ་འདྲ་ཟེར་ནས་བསྐོར་རྒྱུ་ཡོད་མ་རེད། ད་འདི་ལྷ་མོ་རྒྱུད་དེ་ཚོ་ལ་དེ་ནས་སྔགས་ཕྲེང་གཡོན་སྐོར་དུ་བསྐོར་དགོས་བཟོ་རྒྱུ་དེ་ཚོ་ཐམས་ཅད་དེ་ཡོངས་སུ་རྫོགས་པ་བསྐོར་དུས་གཡས་བསྐོར་ཟེར་ནས་བསྐོར། འབྲི་དུས་གཡས་བསྐོར་ཟེར་ནས་འབྲི་དགོས་རེད། ཡིག་མགོ་ནང་ལ་དེ་ཡིན་དེ་ནི་ད་ཡིག་མགོ་དེ་ཚོ་ཐམས་ཅད་ཕར་ས་ལ་དེ་ཡིན་དེ་དེ་འདྲ་ཟེར་དགོས་ཡོད་རེད། ད་འདི་བསྐོར་ལུགས་དེ་ལ། དེ་འདྲ་ཟེར་དེ་ནི་སྙིང་གི་ས་བོན་ལ། ད་ག་རེ་དགོས་རེད་ཟེར་དུས་དེ་ནི་སྙིང་པོ་དང་ཉེ་སྙིང་། དེ་འདྲ་གི་སྔགས་དེ་བཀོད་དང་ནི་དེ་ནི་སྔགས་དེ་འདོན། ད་འདི་གི་སྔགས་ཕྲེང་དེ་དེ་ནི་འདི་གི་དཔེར་ན་དམ་ཚིག་གི་བཟླས་པ་མཛད་ན་ཆོག་གི་འདུག་སྤྲོ་བསྡུའི་བཟླས་པ་མཛད་ན་ཆོག་གི་འདུག་འདི་འདྲ་རེ་ཟེར་གི་ཡོད་ན། ད་འདི་ནི་འདི་སྔགས་ཕྲེང་དེ་བསྐོར་དེ་ནི་སྐོར་ར་རྒྱག་ནས་རྒྱུག་གི་ཡོད་མ་རེད། ད་འདི་སྔགས་ཕྲེང་དེ། དེ་ནི་ག་འདྲ་ཟེར་གི་ཡོད་རེད་ཟེར་དུས་དེ་ནི་རིག་པ་དེ་གི་སྔགས་ཕྲེང་དེ་ལ་བལྟས་དེ་ནི་དེ་ནི་སེམས་ཀྱི་དེ་གི་སྔགས་ཕྲེང་དེ་འདོན་འདུག་གི་ཡོད་པ་ནང་བཞིན་ཟེར་དགོས་རེད་ད། སེམས་ཀྱི་དོན་དུ་ཟེར་དེ་ན་ད་དཔེར་ན་འགས་ཀྱི་བཻ་རོ་ཙ་ན་འདྲ་ཁ་ཅིག་ཨོཾ་བཛྲ་བཻ་རོ་ཙ་ན་ཡེ་ཧཱུྃ་ཕཊ་ཟེར། ཨོཾ་བཛྲ་བཻ་རོ་ཙ་ན་ཡེ་ཧཱུྃ་ཕཊ་ཟེར་ཁ། སེམས་ཀྱི་དེ་གི་དེ་ནི་སྔགས་ཕྲེང་དེ་འདོན་འདུག་གི་ཡོད་པ་ལྟར་དུ་ཟེར་དེ་ན་སེམས་ཀྱི་དུ་རོགས་ཟེར་ན་བལྟས་དགོས་ཡོད་རེད་མ་གཏོགས་ཨོཾ་བཛྲ་བཻ་རོ་ཙ་ན་ཟེར་ཁོ་སྐོར་ར་རྒྱག་ནས་རྒྱུག་གི་ཡོད་མ་རེད་ད། དེ་འདྲ་ཟེར་དེ་ན་སེམས་གཏད་དེ་ན་དེ་གི་སྔགས་ཕྲེང་དེ་ལ་རིག་པ་གཏད་དེ་ན་དེ་ནི་སྔགས་དེ་འདོན་འོང་དུས། དེ་ནི་སྔགས་ཕྲེང་དེ་ལས་དེ་ནི་ད་དཔེར་ཆ་བཞག་ན་དེ་ནི་ང་ཚོ་གི་རླུང་ཕྱི་ནང་དུ་རྒྱུ་བ་འོ་ལ་མ་ནི་རླུང་ཕྱི་ནང་དུ་རྒྱུ་བ་དེ་ལ་སྦྱར་དེ་ནི། ཨོཾ་བཛྲ་བཻ་རོ་ཙ་ན་ཡེ་ཧཱུྃ་ཕཊ་སྭཱ་ཧཱ་ཟེར་ད་དེ་འདྲ་ཅིག་འདོན་ན། ཡང་ན་ཨོཾ་སོ་མ་ཨོཾ་ཨོཾ་ཨོཾ་ས་མ་དམ་ཟེར་ནས་དུ་རོགས་ཟེར་ནས་ཨོཾ་སོ་མ་འདྲ་འདོན་ན། དེ་ཁོ་མགོ་ནས་དང་པོ་འདོན་དུས་དབུགས་དེ་ཕྱིར་གཏོང་དུས་ནི་དེ་ནི་དེ་དང་རླུང་ཕྱིར་རྒྱུ་བ་དང་མཉམ་དུ་ད་ལྟ་གི་འོད་ཟེར་དེ་ལས། དེ་ནི་ད་ད་ར་དེ་དཀྱིལ་འཁོར་གྱི་ལྷ་ཚོགས། ད་ཅིག་ད་མཁའ་འགྲོ་སྡེ་ལྔ་ལྟ་བུ་འདོན་ན་ཡིན་ན་ཆོག་གི་འདུག་ད་དེ་གི་དཔེར་ན་དགྱེས་པ་རྡོ་རྗེ་ན་ང་ཅི་ར་དེ་ནི་དཀྱིལ་འཁོར་གྱི་ལྷ་ཚོགས་ད་མཁའ་འགྲོ་མ་དང་ན་དེ་ནི་ད་གཙོ་བོ་དགྱེས་པ་རྡོ་རྗེ་ལ་སོགས་པ་གི་ལྷ་ཚོགས་བསམ་གྱིས་མི་ཁྱབ་པ་དེ་ནི་རླུང་དང་འགྲོགས་དེ་ནི་ད་རང་གི་དེ་ནི་དབུགས་ཕྱིར་གཏོང་དགོས་ལ་མ་ནི་དེ་འདོན་དེ་འདོན་ཚད་དེ་ལ་ཕྱིར་སྤྲོས། ཕྱིར་སྤྲོས་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་ཟེར་དེ་ནི་དེ་ནི་ད་སྔགས་ཚར་རེ་རྫོགས་འོང་དུས་དེ་ལ། སྔགས་དེ་ཕར་རྫོགས་འགྲོ་དུས་ཨོཾ་དེ་བ་པུ་ཙ་བཛྲ་ཧཱུྃ་ཕཊ་སྭཱ་ཧཱ་ཟེར་གྱི་ཅིག་འདྲ་ཅིག་ཡིན་ན་དེ་བ་པུ་ཙ་དེ་ཨོཾ་དེ་བ་པུ་ཙ་ཟེར་ཡིན་དུས་དེ་ལ་དེ་ནི་སྔགས་དེ་རླུང་ཕྱིར་བཏང་དུས་ནི་དེ་ནི་དེ་གི་ཁོ་སྔགས་དེ་མཇུག་རྫོགས་པ་དང་མཉམ་དུ་དབུགས་དེ་ཚུར་ནང་ན་བསྡུ་དུས་ནི་དེ་ནི་དེ་མཉམ་དུ་ཡང་ཅིག་དཀྱིལ་འཁོར་གྱི་ལྷ་ཚོགས་ཐམས་ཅད་ཚུར་བསྡུ་དུས་ནི་ཐུགས་ཀྱི་ས་བོན་དེ་ལ་ཐུགས་སུ་ནི་ཟེར་དང་། དེ་འདྲ་ཟེར་གྱི་ཅིག་གསུངས་ཡོད་རེད། ད་འདི་མན་ངག་རྙིང་མ་གི་ནང་ན་ད་ཁ་ཤས་ཀྱི་ནང་ན་དབུགས་ཚར་རེ་ལ་འདོན་ན་སྔགས་ཐུང་ཐུང་འདྲ་ཡིན་ན་དེ་ནི་སྔགས་དེ་ཚར་མང་པོ་ལ་དེ་ནི་ཕར་དབུགས་གཏོང་། དེ་ནི་དབུགས་དེ་ཚུར་རྔུབ་པའི་སྐབས་སུ་ཡང་ཡང་ཅིག་ཚར་མང་པོ་འདོན་རྒྱུ་དེ་འདྲ་དེ་ལ་ད་རིགས་གཉིས་འདྲ་འདུག་དེ་འདི་མན་སྙེ་གི་ནང་ན་གསུངས་འདུག་རྒྱུ་དེ་ལ་སྔགས་ཚར་རེ་ལ་དབུགས་གཏོང་ལེན་ཚར་རེ་དེ་འདྲ་ཟེར་གྱི་དེ་རེད། འདི་ལ་མར་མེ་མཛད་ཀྱིས་ཟེར་ད། ད་སློབ་དཔོན་མར་མེ་མཛད། མར་མེ་མཛད་ཀྱི་དེ་ནས་འདི་གི་གསང་འདུས་ཀྱི་དཀྱིལ་ཆོག་ཅིག་ཡོད་རེད། ད་འདི་མར་མེ་མཛད་དེ་དེ་ཉིད་གོང་དུ་ཞུས་ལེ་ཡིན་རེད། ད་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་ད་སྐུ་ཚེ་འདི་གི་སྟེང་གི་དེ་ནས། སྐུ་ཚེ་འདི་གི་དེ་ནས་མཁའ་སྤྱོད་འགྲོ་བའི་གི་སློབ་མ་བཞི་ཟེར་གྱི་དེ་གི་ནང་ནས་ད་གཅིག་འདི་རེད་བ། འདི་གི་དེ་ནས་གསང་འདུས་ཀྱི་དཀྱིལ་ཆོག་དེ་གི་ནང་ལོགས་ལ་ཡེ་ཤེས་སྐུ་ནི་སྤྲོ་ཞིང་སྟེ། སྤྲོ་ཞེས་སོགས་ཀྱིས་བརྗོད་ཅིང་གསུང་གི་སྤྲོ་བྱ་ཞིང་། སྔགས་ནི་རྩོལ་བས་བསྡུ་བར་བྱ་གསུངས། ཞེས་སོ་ཟེར། ད་འདི་གི་གསང་འདུས་དཀྱིལ་ཆོག་གི་ཚིག་འདི་གི་སྟེང་གི་ད་ར་གི་སྤྲོ་བསྡུ་གི་བཟླས་པ་མཛད་ན་ཆོག་འདུག་དམ་ཚིག་གི་བཟླས་པ་མཛད་ན་ཆོག་འདུག་འདི་བསྟན་པ་རེད་གསུངས་པ་རེད། ད་དེ་ཧ་གོ་འདུག་རེད། ད་འདིའི་དོན་དེ་དེ་ནས་ག་ཟེར་དགོས་རེད། སློབ་དཔོན་ཤིན་ཏུ་དཔའ་གི་འདི་གི་འགྲེལ་བ་ཅིག་ཡོད་རེད། འདི་གསང་འདུས་དཀྱིལ་ཆོག་འདི་གི་འགྲེལ་བ་ཅིག་འདུག་ད་དེའི་ནང་དེ་ནས་མར་གསུངས་དུས་དེ་ལ་སྔགས་ཀྱི་ཚད་དང་རྗེས་སུ་མཐུན་པའི་གཅིག་གམ་གཉིས་སམ་སྔགས་མང་པོ་བརྗོད་པར་ཟིན་ན་གང་གི་ཚེ་མི་སྐྱོ་བའི་དོན་དུ་ཅུང་ཟད་དབུགས་རིང་དུ་འབྱིན་པ་ནི་སྲོག་གཅིག་ཡིན་ཏེ་གསུངས། ད་འདི་གི་སློབ་དཔོན་ཤིན་ཏུ་དཔའ་གི་གསུངས་དུས་དེ་ལ། ད་བཻ་རོ་ཙ་ན་འདྲ་ནི་སྔགས་ཐུང་ཐུང་རེད་འདུག་བ། བཻ་རོ་ཙ་ན་གི་སྔགས་གཅིག་འདོན་ཚེ་དབུགས་ཕར་གཅིག་གཏོང་ཚུར་གཅིག་རྔུབ་དགོས་ནི་ད་དེ་གི་ཡང་གཅིག་ཁྱེད་ཚོ་དགོས་རེད་ཅིག་སྐྱོ་བ་འདྲ་སྐྱེས་ཀྱི་སོང་གི་ན་འདྲ། ད་དེ་ཁོ་ཧ་ཅང་ཅུང་ཟད་མ་བདེ་དེ་འདྲ་དེ་འདྲ་འདྲ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ལ་དེ་ནི་མི་སྐྱོ་བའི་དོན་དུ་དབུགས་ཅུང་ཟད་རིང་དུ་འབྱིན་པ་དེ་ནི་སྲོག་ཡིན་ཏེ་གསུངས། དེ་ནི་དེ་ནི་དབུགས་དེ་རིང་གིས་དེ་ནི་ད་དབུགས་གཅིག་གི་ཚད་དེ་ལ་དེ་ནི་བསྙེན་པ་མང་པོ་འདོན། དེ་ཡོངས་སུ་སྡུད་པ་ནི་བརྗོད་པའི་དུས་དང་སྤྲོ་བའི་དུས་ཡིན་ནོ། དེ་ལྟར་བཟླས་ན་སེམས་རྣམ་པར་གཡེང་བར་མི་འགྱུར་རོ་གསུངས། དེ་ནི་ད་དེ་འདྲས་གསུངས་ཡོད་རེད། འདི་གི་འགྲེལ་བ་དེ་གི་ནང་ལོགས། དེ་གསུངས་དུས་དེ་ལ་འདི་ན་ཡེ་ཤེས་སྐུ་ནི་སྤྲོ་ཞིང་སྟེ་ཟེར། དེ་ནི་ད་ཡེ་ཤེས་ཀྱི་སྐུ་དཀྱིལ་འཁོར་གྱི་ལྷ་ཚོགས་དེ་ཚོ་ཐམས་ཅད་དེ་མར་སྤྲོ་དགོས་ཀྱི་རེད་ཟེར། ད་སྤྲོ་དུས་སྤྲོ་སྟངས་དེ་ཆི་རུ་ཟེར་དགོས་ཟེར་དུས་བརྗོད་ཅིང་གསུང་གི་སྤྲོ་བྱ་ཞིང་གསུངས། དེ་ནི་དེ་ནི་ངག་གི་དེ་ནི་སྙིང་པོ་དང་ཉེ་སྙིང་ལ་སོགས་པ་དེ་བརྗོད། བརྗོད་དེ་ནི་དེ་ནི་སྲོག་གི་སྤྲོ་ཟེར་ན་སྲོག་དང་རྩོལ་བ་ཟེར་ནོ་ཞིག་དེ་རླུང་ལ་རྫོགས་ཀྱི་ཡོད་རེད་ད། རྒྱུད་སྡེ་དེ་ཚོ་ཐམས་ཅད་ཀྱི་ནང་ནས་སྲོག་དང་རྩོལ་བ་རྫོགས་ནོ་ཞིག་དེ་རླུང་ལ་རྫོགས་ཀྱི་ཡོད་རེད། སྲོག་གི་སྤྲོ་བར་བྱ་ཞིང་གསུངས། དེ་ནི་དེ་ནི་རླུང་གིས་རླུང་ཕར་དབུགས་ཕར་གཏོང་བ་དང་མཉམ་དུ་དེ་ནི་དཀྱིལ་འཁོར་གྱི་ལྷ་ཚོགས་དེ་ཚོ་ཐམས་ཅད་དེ་སྤྲོ་བར་བྱ་ཞིང་། སྔགས་ནི་རྩོལ་བས་བསྡུ་བར་བྱ་ཟེར། ཚུར་བསྡུ་འདི་དེ་ལ་རྩོལ་བ་གི་ཚུར་བསྡུ་དགོས་རེད་གསུངས་དུས་དེ་ལ་ད་རླུང་ཚུར་བསྡུ་འདི་དེ་ལ་ད་དེ་གི་རྩོལ་བ་གི་བསྡུ་དགོས་རེད་གསུངས། གི་ར་དེ་རླུང་གི་ཉམས་ལེན་དེ་ཚོ་ལ་སྲོག་རྩོལ་གྱི་ཉམས་ལེན་ཟེར་ནས་བཤད་གི་ཡོད་རེད་བ། ད་སྲོག་དང་རྩོལ་བ་ཟེར་གྱི་དེ་ད་རླུང་ལ་གོ་གི་ཡོད་རེད། གཞན་དག་ནི་སྔགས་རེ་རེ་བཟླས་པ་ནི་སྤྲོ་བའི་དུས་ཡིན་ལ་དེའི་མཐའ་ནི་བསྡུ་བའི་དུས་ཡིན་ནོ་ཞེས་ཟེར་རོ་ཟེར། དེ་ནི་ད་འདི་སློབ་དཔོན་ཤིན་ཏུ་དཔའ་གིས། ད་ཁ་ཤས་ཀྱིས་བཤད་ན་སྔགས་ཚར་རེ་ལ་དེ་ནས་ཕར་དབུགས་གཏོང་རྒྱུ་དང་དེ་སྔགས་དེ་གི་མཇུག་རྫོགས་ཡོང་དུས་དེ་ལ་ཚུར་བསྡུ་བ་ཟེར་ནས་བཤད་གི་འདུག་གསུངས། དེ་ནི་ཁ་ཅིག་གིས་འདོད་པ་ཟེར་ནས་བཤད་ཀྱི་འདུག་ད་འདི་མན་ངག་སྙེ་མ་གི་དོན། མན་ངག་སྙེ་མ་གི་དོན་དེ་རེད་འདུག་བ། དེ་ནི་མཆོག་གི་བཟླས་པ་ནི་ཟེར། ད་མཆོག་གི་བཟླས་པ་ཟེར་ན་ད་ད་རང་གི་གི་འདི་གི་ད་ལྟ་གི་གི་མན་ངག་སྙེ་མ་གི་ཁུངས་ཟེར་དེ་ནི་འདི་ན་དེ་གསུང་གི་འདུག་བ། དེ་ཡང་སྔགས་ཀྱི་བཟླས་པ་ལ་མན་སྙེ་ལས་ཚུལ་བཞི་བཤད་པ་ལས་གསུངས་ནས་བཤད་གི་འདུག་བ། དེ་ནང་ནས་མན་ངག་སྙེ་མ་གི་ཚུལ་བཞི་བཤད་རྒྱུ་ནང་ནས་དམ་ཚིག་གི་བཟླས་པ་ཟེར་ན་སྤྲོ་བསྡུ་གི་བཟླས་པ་ཟེར་ན་དེ་བཤད་ཟིན་པ་རེད། ད་དེ་ལ་ཁུངས་ལ་དེ་ནས་མར་མེ་མཛད་ཀྱི་གསུང་དེ་དང་ནི་དེ་ནང་བཞིན་ཅན་གྱི་དེ་ནས་སློབ་དཔོན་འཇིགས་མེད་འབྱུང་གནས་ཀྱི་ད་ར་མན་སྙེ་གཉིས་ཀ་གི་དོར་སོང་ནས་བཤད་གི་འདུག་བ། ད་མན་སྙེ་གི་ནང་གི་དེ་ནས་ད་གཉིས་པ་དེ་ལ་ག་རེ་གསུངས་འདུག་ཟེར་དུས་ཆོས་ཐམས་ཅད་མཉམ་པ་ཉིད་ཀྱི་ང་རྒྱལ་གྱིས། སྔགས་ཀྱི་ཕྲེང་བ་རང་གི་ཞལ་ནས་ཞུགས་ཏེ། རྡོ་རྗེའི་ལམ་ནས་པདྨར་སོང་ཞིང་། ཨ་ཝ་དྷཱུ་ཏིའི་ལམ་ནས་གྱེན་དུ་སོང་སྟེ། བཅོམ་ལྡན་འདས་མའི་ཞལ་ནས་སོང་བ། རང་གི་ཞལ་གྱི་སྒོ་ནས་ཞུགས་ཤིང་། དེ་བཞིན་ཁོ་ནར་འཁོར་བ་བསྒོམས་པས་ཕྲེང་བའི་སྔགས་བཟླས་པར་བྱ་བ་སྟེ། བྱ་བ་བྱ་ཞེས་པ་ནི་ཡི་གེ་ལྷོད་ཅིང་ཞི་བ་མཆོག་གི་བཟླས་པའོ་གསུངས། དེ་ནི་ད་འདི་མཆོག་བཟླས་དེ་ལ་དེ་ནི་སློབ་དཔོན་ཨ་བྷ་ཡ་ཀ་ར་གི་མན་ངག་སྙེ་མ་གི་ནང་ནས་དེ་འདྲ་གསུང་གི་འདུག་ད་འདིའི་ནང་ན་ག་རེ་གསུངས་འདུག་ཟེར་དུས་ཆོས་ཐམས་ཅད་མཉམ་པ་ཉིད་དུ་མོས་ཤིང་ཟེར། ཆོས་ཐམས་ཅད་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་མཉམ་པ་ཉིད་སྟོང་པ་ཉིད་ཀྱི་རང་བཞིན་ཅན་དུ་མོས་པའི་སྒོ་ནས། དེ་ནས་སྔགས་ཀྱི་ཕྲེང་བ་དེ། ད་འདི་ནི་སྔགས་ཀྱི་ཕྲེང་བ་རང་གི་ཞལ་དུ་ཞུགས་འདྲ་གསུངས་ཀྱི་འདུག་སྟེ། ད་འདིའི་ནང་ནས་ཡིན་རྒྱུ་དེ་ག་རེ་རེད་འདུག་ཟེར་དུས་དེ་ལ། འདི་སྔགས་ཀྱི་ཕྲེང་བ་དེ་ད་ཐུགས་ཀ་གི་ས་བོན་ནས་མར་སོང་དེ་ནས་དེ་ནས་མ་ཀ་གི་ད་རང་གི་དེ་ནས་འདི་ག་རེ་རེད་འདུག་རང་གི་རྡོ་རྗེ་ནས་དེ་ནས་ཡུམ་གྱི་པདྨ་ལ་སོང་། ཡུམ་གྱི་པདྨ་ནས་དེ་ནས་རྩ་དབུ་མའི་ལམ་བརྒྱུད་དེ་ནས་དེ་ནས་ཡར་སོང་། ཡར་སོང་དེ་ནས་དེ་ནས་ཡུམ་གྱི་ཞལ་ནས་ཞུགས། ཡུམ་གྱི་ཞལ་ནས་ཐོན་དེ་ནས་དེ་ནས་ཡབ་ཀྱི་ཞལ་དུ་དུ་རོགས་ཟེར་ནས་ཚུར་འཁོར་འདུག་རྒྱུ། ད་འདི་ཚུར་འཁོར་འདུག་རྒྱུ་དེ་ལ་མཆོག་བཟླས། མཆོག་བཟླས་ཟེར་ན་ད་མདོ་ལས་བཟླས་པ་ཟེར་ན་དེ་ནས་དེ་འདྲ་རྫོགས་འདུག་དེ་ནས་འདི་གི་དྲག་པོའི་བཟླས་པ་ཟེར་ན་ད་འདི་འདྲ་ཁ་ཅིག་ར་དེ་ནས་ཕར་འཁོར་འདུག་རྒྱུ་རེད་འདུག་འདི་གཉིས་ཕར་འཁོར་ཚུར་འཁོར་གྱི་བྱེད་པ་ཅིག་རེད། དེ་འདྲ་གསུངས་པ་རེད། མཆོག་གི་བཟླས་པ་ནི་འོ་དེ་གསུངས་འདུག་ཡུམ་གྱི་ཞལ་ནས་སོང་བ་རང་གི་ཞལ་ནས་ཞུགས་ཏེ་འཁོར་བར་བསམ་པ་ནི་མདོ་ལས་བཟླས་པ་ཞེས་ཀྱང་བཤད་དོ། དྲག་པོའི་བཟླས་པ་ནི་སྔགས་ཕྲེང་རང་གི་ཞལ་ནས་ཡུམ་གྱི་ཞལ་དུ་ཞུགས་ཏེ། ད་དྲག་པོའི་བཟླས་པ་ནི་སྔགས་ཕྲེང་སྙིང་གི་ས་བོན་ལས་སྔགས་ཕྲེང་ཆད། དེ་གི་སྔགས་ཕྲེང་དེ་སོང་དེ་ནི་དེ་ནི་རང་གི་ཞལ་ནས་ཡུམ་གྱི་ཞལ་དུ་ཞུགས། ཡུམ་གྱི་ཞལ་ནས་ཡུམ་གྱི་དེ་ནི་དབུ་མའི་ལམ་བརྒྱུད་དེ་ནི་རྩ་དབུ་མའི་ལམ་བརྒྱུད་དེ་ནི་ཡུམ་གྱི་པདྨ་ནས་ཡབ་ཀྱི་རྡོ་རྗེ་ནས་འཁོར་ཞིང་སྙིང་གི་ས་བོན་ལ་ཐིམ་པ་ཟེར། ཡང་དེ་ནི་དེ་ནི་སྔགས་ཕྲེང་འཕྲོས་དེ་ནི་དེ་འདྲ་ཟེར་ན་ཕར་འཁོར་འདུག་རྒྱུ་དེ་རེད། ད་དྲག་པོའི་བཟླས་པ་ཞེས་ཀྱང་བཤད་དོ། འདི་ལ་རིན་ཆེན་འབར་བ་ལས་ཟེར། ད་འདི་ཀྱེ་རྡོར་གྱི་སྒྲུབ་ཐབས། རིན་ཆེན་འབར་བ་ཟེར་གྱི་ཅིག་འདི་ན་ཨིནྡྲ་རི་ཛི་ཟེར་གྱི་ཅིག་འདུག་བ། ད་རྒྱ་གར་གྱི་གྲུབ་ཆེན་ཨིནྡྲ་རི་ཛི་ཟེར་གྱི་ཅིག་དེ་གི་མཛད་བཞག་པ་དེའི་ནང་ན། དེ་ནི་མཁས་པས་སྔགས་བཟླས་ཏེ། ཡབ་ཡུམ་ཞལ་ནི་མགར་མ་ཡི། འཁོར་ལོ་བཞིན་དུ་འཁོར་བར་བྱ། ཁ་དོག་ལས་ཀྱི་དབྱེ་བས་དབྱེ། ཞེས་སོགས་གསུངས། འདི་ད་དྲག་པོའི་བཟླས་པ་གསུངས་འདུག་ད་འདི་ལ་དེ་ནས་ད་ལྟ་གི་མན་ངག་སྙེ་མ་གི་ལུང་དེ་གི་ནང་ན། འདི་ཁོ་ན་བཅོམ་ལྡན་འདས་མའི་ཞལ་དུ་འཇུག་ཅིང་རང་གི་ཞལ་ནས་སོང་བ་ཙམ་གྱི་ཁྱད་པར་ནི། སྟོབས་ཀྱིས་རྩོད་པའི་ཡི་གེ་ཅན་ནི་འཁྲུལ་པའི་བཟླས་པའོ་གསུངས། འདི་ནི་དྲག་པོའི་བཟླས་པ་གསུངས་འདུག་དེ་ད་ར་མན་ངག་སྙེ་མ་གི་ནང་ན་འཁྲུལ་པའི་བཟླས་པ་གསུངས་འདུག་ནི། ད་དོན་དག་གཅིག་པ་རེད་ཟེར། འདི་གཉིས་ཀ་ཡིན་རྒྱུ་དེ་དོན་དག་གཅིག་པ་ཡིན་པ་ལ། ད་ལྟ་དེ་སྔ་མ་དེ་འདྲ་ཁ་ཅིག་ར་དེ་ནས་ཕར་འཁོར་འགྲོ་བ་ཅིག་རེད་འདུག་བ། དང་པོ་རང་གི་དེ་ནས་ཕར་འཁོར་ཟེར་དགོས་ན་ག་རེ་ཟེར་དགོས་རེད། དེ་ནས་རང་གི་ཞལ་ནས་སྙིང་ག་ནས་དེ་ནས་ད་ཅིག་རྡོ་རྗེ་ནས་པདྨ་ནས་དེ་ནས་ཡུམ་གྱི་ཞལ་ནས་ཡབ་ཀྱི་ཞལ་དུ་ཚུར་འཁོར་ཟེར་དགོས་འདུག་ད་དེ་ཚུར་འཁོར་འགྲོ་ཟེར་དགོས་ས་རེད། དེ་འདྲ་ཁ་ཅིག་ར་དེ་ནས་འདི་རེད་ཟེར་ད། མདོ་ལས་བཟླས་པ། དེ་ལས་དེ་དང་འདྲ་འདྲ་ཡིན་པ་ལ་དེ་ནས་ཕར་འཁོར་འགྲོ་རྒྱུ་དེ་དེ་ནས་འཁྲུལ་པའི་བཟླས་པ་ཡིན་གསུངས། མན་ངག་སྙེ་མ་གི་ནང་ན་དེ་འདྲ་གསུངས་འདུག་དེ་སྐབས་སུ་དྲག་པོའི་བཟླས་པ་གསུངས་འདུག་ད་དོན་དག་གཅིག་པ་རེད་འདུག་རེད་བ། དེ་ནི་ཁ་དེ་རེད། དེ་ནི་མཁས་པས་དེ་ཚོ་ཡབ་ཡུམ་ཞལ་ནི་མགར་མ་ཡི། འཁོར་ལོ་བཞིན་དུ་འཁོར་བར་བྱ། ཁ་དོག་ལས་ཀྱི་དབྱེ་བས་དབྱེ་གསུངས་འདུག་ད་ཁ་དོག་དེ་སྔགས་ཕྲེང་དེ་གི་ཁ་དོག་དེ་ག་འདྲ་ཅིག་དགོས་ཀྱི་རེད་གསུངས་འདུག་དེ་ལ་ལས་ཀྱི་སྒོ་ནས་དབྱེ་བ་སེལ་དགོས་ཀྱི་རེད་གསུངས་འདུག་ད་གི་གི་ཞི་བ་ལ་དཀར་པོ། རྒྱས་པ་ལ་སེར་པོ། དབང་ལ་དམར་པོ། དེ་ནས་དྲག་པོ་ལ་ནག་པོ་མཛད་གསུངས་ནས་འདྲ་དེ་འདྲ་ཟེར་ནས་ཡོད་རེད་བ། དེ་འདྲ་གི་སྒོ་ནས་དེ་ནས་སྔགས་ཕྲེང་གི་ཁ་དོག་དེ་ཞི་རྒྱས་དབང་དྲག་གི་ལས་ཀྱི་སྒོ་ནས་དབྱེ་བ་སེལ་དགོས་ཀྱི་རེད་གསུངས། ད་འདི་ཀྱེ་རྡོར་གྱི་སྒྲུབ་ཐབས་རིན་ཆེན་འབར་བ་གི་ནང་ན་དེ་འདྲ་གསུངས་འདུག་གསུངས་པ། ཁྲོ་བོའི་བཟླས་པ་ནི་སྔགས་དྲག་ཏུ་བརྗོད་པ་སྟེ། ད་འདི་ཁྲོ་བོའི་བཟླས་པ་རྫོགས་རྒྱུ་འདི་ཡང་ན་དེ་མན་སྙེ་གི་ནང་ལོགས་ལ་དེ་ནི་སྙིང་པོ་ལ་སོགས་པ་དྲག་ཏུ་བརྗོད་པ་ལས་ཁྲོ་བོའི་བཟླས་པའོ་གསུངས། འདི་ནི་ད་སྔགས་ཚིག་དེ་རུ་ཟེར་དེ་ནི་རྩུབ་ཅིང་སྟུག་པོ་གི་སྒོ་ནས་ངག་གི་སྒྲ་གི་སྒོ་ནས་བརྗོད་ཚུལ་དེ་རེད་འདུག་བ། སྒྲ་གི་སྒོ་ནས་ངག་གི་སྒྲ་ཐོག་ནས་འདོན་ཚུལ་དེ་ལ། སྔགས་ཀྱི་ཡི་གེ་དེ་ཚིག་ཐུབ་པ་ལ་བརྗོད་རྒྱུ། དེ་ནི་སྒྲ་གསལ་པོ་ཟེར་ནས་བརྗོད་རྒྱུ། སྐད་རྩུབ་པོ་ཟེར་ནས་བརྗོད་རྒྱུ། དེ་འདྲ་གི་རིགས་དེ་ལ་དེ་ནི་ཁྲོ་བོའི་བཟླས་པ་རྫོགས་རྒྱུ་རེད་གསུངས་པ་རེད། གསང་འདུས་ལ་སྔགས་ཀྱི་ཡི་གེ་ཚིག་ཐུབ་པ་དེ་ནི་ཁྲོ་བོའི་བཟླས་པར་བཤད། ཞེས་སོ། ད་འདི་གི་བཟླས་པ་བཞི་འདྲ་ཅིག་གསུངས་འདུག་ད་དེ་གི་བཟླས་པ་བཞི་གི་ནང་གི་དེ་ནི་བཟླས་པ་དང་པོ་གསུམ་དེ་དེ་ནི་དམིགས་རིམ་གྱི་སྒོ་ནས་བཤད་བཞག་པ་ཅིག་རེད་འདུག་བ། ད་འོག་མ་བཟླས་པ་བཞི་པ་དེ་འདྲ་ཁ་ཅིག་ལ་དེ་ནི་ངག་གི་སྔགས་བརྗོད་ཚུལ་གྱི་སྒོ་ནས་དེ་འདྲ་ཟེར་ནས་བཤད་བཞག་པ་ཅིག་རེད། འདི་ལ་ཁ་ཅིག་དམ་ཚིག་གི་བཟླས་པ་ནི་སྙིང་པོ་དང་ཉེ་སྙིང་གི་བཟླས་པ་དང་། མཆོག་ལྡན་ཕྲེང་སྔགས་འཇམ་པ་དང་། དྲག་པོའི་བཟླས་པ་ནི་ཕྲེང་སྔགས་རྩུབ་པ་དང་། ཁྲོ་བོའི་བཟླས་པ་སྔགས་ཐམས་ཅད་ཀྱི་བཟླས་པར་འཆད་ཅིང་། གྲུབ་ཆེན་གྱི་གཞུང་ཕལ་ཆེར་དུ་བཟླས་རིམ་སྔ་མ་སོགས་ཅི་རིགས་པ་རེ་སྔགས་ཐམས་ཅད་ཀྱི་བཟླས་རིམ་གསལ་བར་བཤད་དོ། ད་འདི་གི་ག་རེ་གསུངས་འདུག་ཟེར་དུས་དེ་ལ་ད་ལྟ་འགས་གི་འདི་ན་ཁོང་གི་དེ་ནས་ད་ཁ་ཅིག་གིས་བཞག་དེ་ནི་ཁ་ཅིག་གིས་བཤད་ན་འདི་གི་བཟླས་རིམ་རྣམ་པ་བཞི་དེ་ལྷ་གཅིག་གི་དབང་དུ་བྱས་པ་ཡིན་ན་དེ་ནི་ལྷ་དེ་གི་སྙིང་པོ་དང་ཉེ་སྙིང་གཉིས་དེ་དམ་ཚིག་གི་བཟླས་པ་གི་བཟླས་དགོས་རེད། མཆོག་ལྡན་དེ་ད་ཕྲེང་སྔགས་འཇམ་པོ་གི་དུ་རུ་ཟེར་ན་བཟླ་དགོས་རེད། དྲག་པོའི་བཟླས་པ་དེ་ཕྲེང་སྔགས་རྩུབ་པ་གི་བཟླ་དགོས་རེད། ཁྲོ་བོའི་བཟླས་པ་དེ་སྔགས་ཐམས་ཅད་གི་བཟླ་དགོས་རེད་ཟེར་དེ་ནི་ད་ཁ་ཅིག་གིས་དེ་འདྲ་བཤད་གི་འདུག་གསུངས། དེ་འདྲ་གསུངས་པ་རེད། དེ་འདྲ་གསུངས་པ་ཡིན་དུས་དེ་ལ་ད་འདི་ཡིན་རྒྱུ་དེ་དེ་ནི་འདི་གི་དོན་དག་ནི་འདི་གི་ཁ་ཅིག་འདི་གི་བཤད་པ་འདི་ད་སློབ་དཔོན་འཇིགས་མེད་འབྱུང་གནས་ཀྱི་ད་ར་སློབ་དཔོན་ཨ་བྷ་ཡ་ཀ་ར་གི་གསུང་གི་ནང་ལ་ཡང་འདི་འདྲ་ཅིག་འབྱུང་གི་འདུག་ད་ར་མན་ངག་སྙེ་མ་གི་ནང་ན། དེ་ག་རེ་གསུངས་འདུག་ཟེར་ཏེ། དེ་ལ་སྙིང་པོའམ་ས་བོནའམ་སྙིང་པོའི་སྔགས་སམ་ཉེ་བའི་སྙིང་པོའི་སྔགས་བརྗོད་པར་ཟད་ཀྱི་དཀྱིལ་འཁོར་གྱི་ལྷ་ཚོགས་སྤྲོས་ཏེ་འགྲོ་བ་དང་བསྲེས་པ་གསུངས་ཏེ་ནི་ད་སྙིང་པོ་དང་ཉེ་སྙིང་བརྗོད་པ་གི་སྒོ་ནས་ད་ལྟ་གི་དམ་ཚིག་གི་བཟླས་པ་དེ་དགོས་གསུངས་ཏེ་ནི་དེ་གསུངས་ཡོང་འདུག་བ། དེ་ནང་བཞིན་ཅན་དུ་སུ་ཀ་དེ་ནི་ད་རང་མཆོག་ལྡན་དེ་བཤད་ས་དེ་ནི་མཐོང་འོང་དུས་དེ་ལ། དེ་འཁོར་ལོ་བསྒོམ་པ་ཕྲེང་བའི་སྔགས་བཟླས་པར་བྱ་ཞེས་ཡི་གེ་ལྷོད་ཅིང་ཞི་བ་ནི་མཆོག་གི་བཟླས་པའོ་གསུངས་ཏེ་ནི་དེ་ནི་མཆོག་ལྡན་དེ་ཚོ་བཤད་དུས་དེ་ལ། ག་རེ་གསུངས་འདུག་ཆོས་ཐམས་ཅད་མཉམ་པ་ཉིད་ཀྱི་ང་རྒྱལ་གྱིས་སྔགས་ཀྱི་ཕྲེང་བ་རང་གི་ཞལ་ནས་ཞུགས་ཏེ་རྡོ་རྗེ་ལམ་ནས་པདྨར་སོང་ཞིང་ཨ་ཝ་དྷཱུ་ཏིའི་ལམ་ནས་གྱེན་དུ་སོང་སྟེ་བཅོམ་ལྡན་འདས་མའི་ཞལ་ནས་སོང་། རང་གི་ཞལ་གྱི་སྒོ་ནས་ཞུགས་ཀྱི་དེ་ཁོ་ནར་འཁོར་བ། འཁོར་བར་བསྒོམ་པ་ཕྲེང་བའི་སྔགས་བཟླས་པར་བྱ་སྟེ་གསུངས་ཏེ་ནི་འདི་ནི་ཕྲེང་སྔགས་བཟླ་དགོས་རེད་གསུངས་འདུག་བ། དེ་མཆོག་ལྡན་དེ་གི་ཕྲེང་བའི་སྔགས་བཟླས་པར་བྱའོ། དེ་ནས་དེ་ནང་བཞིན་ཅན་གྱི་ད་ར་འདི་ཁོ་ན་བཅོམ་ལྡན་འདས་མའི་ཞལ་དུ་འཇུག་ཅིང་རང་གི་ཞལ་ནས་སོང་བ་ཙམ་གྱི་ཁྱད་པར་ནི་སྟོབས་ཀྱིས་རྩོད་པའི་ཡི་གེ་ཅན་ནི་འཁྲུལ་པའི་བཟླས་པའོ། ད་འཁྲུལ་པའི་བཟླས་པ་དེ་ཁོ་དམིགས་བསལ་གྱི་ཡི་གེ་འདི་གི་འདོན་དགོས་ཟེར་ན་མ་གསུངས་པ་རེད་འདུག་བ། སྙིང་པོ་ལ་སོགས་པ་དྲག་ཏུ་བརྗོད་པ་ནི་ཁྲོ་བོའི་བཟླས་པའོ་གསུངས་ཏེ་ནི་སྙིང་པོ་ལ་སོགས་པ་གསུངས་ཏེ་ནི་དེ་གི་འདི་ནང་འདི་ནི། སྔགས་རྩུབ་པ་ཟེར་འདི་ནི་དེ་དྲག་པོའི་བཟླས་པ་རེད། དེ་ནི་ཁྲོ་བོའི་བཟླས་པ་དེ་སྔགས་ཐམས་ཅད་ཀྱི་བཟླས་པར་བཤད་ཟེར་གྱི་དེ་ད་སྙིང་པོ་ལ་སོགས་པ་གསུངས་འདི་ནི་ད་འདི་ཕལ་ཆེར་འདི་གི་བཤད་སྟངས་དེ་མི་ཉག་གི་བཤད་སྟངས་དེ་ཡིན་ས་ཨ་རུ་བོ་བསམ་འདུག་ཅི་འདྲ་ཅིག་ད། དེ་འདྲ་གསུངས་འདུག་ ད་འདི་གི་གཟུངས་སྔགས་དེ་འདྲ་གསུང་གི་འདུག་སྟེ། ཡིན་ན་ཡང་ད་འདི་ཁོང་རང་གི་དེ་སྤྱིར་བཏང་དེ་ནས་ད་མན་ངག་སྙེ་མ་ལ་སོགས་པ་གི་ནང་ན་དེ་འདྲ་ཅིག་གསུངས་ཡོད་རེད་དེ། གྲུབ་ཆེན་གྱི་གཞུང་མང་ཆེ་ཤོས་ཀྱི་ནང་ན་དེ་ནས་སྡེ་རིམ་སྔ་མ་གསུམ་པོ་གི་དེ་ནས་སྔགས་ཅི་འདོན་ན་དེ་འདྲ་ཟེར་ནས་ཆོག་ལེ་རེད་གསུངས་ནས་གསུང་གི་འདུག་གསུངས་པ་རེད། གང་ལྟར་དེ་ནས་ད་ལྟ་འགའི་གི་བསྙེན་པ་བཞག་རྒྱུ་དེ་ཚོ་ཁ་ཤས་ཀྱི་ནང་ལོགས་ལ། དཔེར་ན་སྒྲུབ་ཐབས་ཁ་ཤས་བདེ་མཆོག་འདྲ་ན། བདེ་མཆོག་གི་སྒྲུབ་ཐབས་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་ཡིག་བདུན་མ་རྐྱང་རྐྱང་རེད་འདུག་བ། མགོ་མཐའ་ལ་ཡིག་བདུན་མ་རྐྱང་རྐྱང་རེད་ཡོད་རེད། འདོན་རྒྱུ་དེ་ཡིག་བདུན་མ་རྐྱང་རྐྱང་རེད་ཡོད་རེད་དེ། ད་དམིགས་པ་དེ་འདྲ་མི་འདྲ་ཅི་རིགས་པ་གི་སྒོ་ནས་དེ་འདྲ་ཟེར་ནས་ཡོད་བསྡད་པ་ཅིག་རེད་གསུངས་པ་རེད། ད་དེ་ཟེར་ཁ་འདྲ་རེད་གི་འདོན་ན་དེ་ནས་ད་དཔེར་ན་ཁོ་བདེ་མཆོག་གི་དེ་ནས་སྒྲུབ་ཐབས་ཁ་རེ་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་ཡིག་བདུན་མ་དང་དེ་ནས་སམ་བྷ་ར་གཉིས་ཀ་དེ་རོགས་ཟེར་དེ་ན་སོ་ས་འདུག་བ། ཡིན་ན་དེ་ནི་དེ་གཉིས་ཀ་ལ་དམིགས་པ་གི་སྒོ་ནས་ཁྱད་པར་ཡོད་མ་རེད་གསུང་བ་རེད། ད་སྔགས་སོ་སོ་ལ་དམིགས་པ་འདི་དགོས་ཟེར་ནས་དེ་འདྲ་གི་ཁྱད་པར་ཡོད་མ་རེད། ད་མདོར་ན་དེ་ནི་སྔགས་ག་རེ་ག་རེ་ཡིན་ན་སྒྲུབ་ཐབས་ཀྱི་སྐབས་སུ་དེ་ནི་དམིགས་པ་དེ་ཚོ་ཁ་ཚང་ལ་དེ་འདྲ་ཟེར་ནས་སྦྱར་ཆོག་གི་ཡོད་པ་རེད་གསུངས་ན་འདི་ནི་དེ་གསུངས་པ་རེད། ཡང་གཞུང་འགའ་ཞིག་ཏུ་སྡེ་རིམ་སྔ་མ་གཉིས་ཀྱི་ཐོག་ཏུ་གོང་བུ་བཟླས་པ་དང་རྡོ་རྗེ་བཟླས་པ་སྟེ། བཟླས་པ་བཞི་བཤད་ཀྱི་འདུག་ཟེར། དེ་ནི་གོང་བུ་བཟླས་པ་ནི་ཐུགས་ཀའི་ས་བོན་ལ་སྔགས་རྣམས་མགོ་གྱེན་བསྟན་ཟླུམ་པོར་བསྐོར་བ། མར་མེའི་ཕྲེང་བ་བཞིན་ཡིད་ཀྱིས་བསྐོར་ལ་སེམས་ཀྱིས་བྲིས་པ་བཞིན་དུ་བཟླ་བ་དང་གསུངས། འོ་ད་དེ་འདྲས་གསུངས་འདུག་ད་འདི་ད་ལྟ་འགའ་གི་ཀྱེ་རྡོར་གྱི་སྒྲུབ་ཐབས་རབ་ཏུ་གསལ་བ་ཟེར་གྱི་དེ་ད་སློབ་དཔོན་སྒྲ་གཅན་གསང་བ་ཟེར་གྱི་དེ་གི་མཛད་བཞག་ཅིག་ཀྱང་འདུག་བ། ད་དེ་གི་ནང་དེ་ནི་འདི་ཁ་གསལ་པོ་ཟེར་ནས་བཤད་འདུག་སྙིང་གར་ཉི་མ་ལ་སྔགས་ཀྱི་ཡི་གེ་རྣམས་འོད་ཟེར་དང་བཅས་ཤིང་མགོ་བོ་གྱེན་དུ་སོགས་པ་འཁོར་ཡུག་གི་རྣམ་པས་ཉེ་བར་བསྐོར་བར་བསམ་ཞིང་བསམ་པར་བྱའོ། ཞེས་པ་ནི་གོང་བུ་བཟླས་པའོ་གསུངས་ཏེ་ནི་ད་འདི་འདྲ་གསུངས་འདུག་ད་འདི་གོང་བུ་བཟླས་པ་དེ་ཡིན་རྒྱུ་དེ་ག་རེ་རེད་འདུག་ཟེར་ན་ད། དཔེར་ན་ཀྱེ་རྡོར་འདྲ་ཅིག་ཡིན་ཁ་ཅིག་ར། ད་ཀྱེ་རྡོར་གྱི་དེ་ནི་ད་ཐུགས་ཀ་ལ་ད་རུང་ཟེར་དུ་ན་ད་ཟླ་དཀྱིལ་ཉི་དཀྱིལ་ག་རེ་ཡིན་ན་དེ་འདྲ་ཅིག་གི་ཐོག་ལ་དེ་ནི་ས་བོན་སྒོམ་རེད་བ། ས་བོན་གྱི་མཐའ་ལ་ད། བདེ་བ་སྤུ་རྩེ་འདྲ་ཡིན་ཁ་ཅིག་ར་དེ་ནི་བདེ་བ་སྤུ་རྩེ་གི་སྔགས་དེ་སྔགས་ངོ་སི་ཏིང་ཟེར་དེ་ནི་གཡས་སྐོར་ཟེར་དེ་ནི་སྐུ་དེ་སོགས་ཐམས་ཅད་ལ་འོད་ཟེར་འཕྲོ་བསྡད་པ་དེ་རུ་ཟེར་དེ་ནི་གོར་གུ་ཟེར་ནི་ཧྲ་མེ་ད་མར་མེ་སྐོར་ར་རྒྱག་ནི་དེ་རུ་ཟེར་ནི་ཡག་ཡག་པ་ནང་བཞིན་ཟེར་ནི་དེ་འདྲ་ཟེར་དགོངས། དེ་འདྲའི་དགོངས་དེ་ནི་དེ་ནི་རང་གི་དེ་ལ་དམིགས་པ་གཏད་དེ་ནི་རེ་རེ་བཞིན་དུ་བདེ་བ་སྤུ་རྩེ་འབུ་ཚ་ཧོང་བུ་སོགས་ཟེར་ད་རེ་རེ་བཞིན་དུ་སྔགས་དེ་དེ་གི་སྔགས་ཀྱི་ཕྲེང་བ་བསྐོར་རྒྱག་རྒྱུ་དེ་འདོན་འདུག་གི་ཡོད་པ་ནང་བཞིན་ཟེར་དེ་ནི་རིག་པ་གཏད་དེ་ནི་དེ་འདྲ་ཟེར་བསྡད་པ་དེ་ལ་གོང་བུ་བཟླས་པ་ཡིན་གསུངས་ནས་དེ་གསུངས་འདུག་གསུངས་པ། ནི་རྡོ་རྗེ་བཟླས་པ་རེད། རྡོར་བཟླས་ནི་རླུང་འབྱུང་འཇུག་གནས་གསུམ་དང་སྦྱར་ཏེ་བཟླ་བར་བཤད་དོ་ཟེར། ད་རླུང་འབྱུང་འཇུག་གནས་གསུམ་དང་སྦྱར་ཏེ་ནི་ད་རྡོར་བཟླས་དེ། སྤྱིར་བཏང་རྡོར་བཟླས་དེ་ལ་ད། བརྗོད་པའི་རྡོར་བཟླས། དམིགས་པའི་རྡོར་བཟླས། བརྡ་ཡི་རྡོར་བཟླས། དོན་དམ་པའི་རྡོར་བཟླས་ཟེར་ནས་ད་རྡོར་བཟླས་དེ་ལ་རིགས་འདྲ་མི་འདྲ་མང་པོ་བཤད་ཡོད་རེད། ལྷག་པར་དུ་དེ་ནི་གསང་འདུས་ཀྱི། གསང་འདུས་ཀྱི་དེ་ནི་རུང་བ་དེ་སོགས་ཀྱི་ནང་ལོགས་ལ་དེ་ནི་འདི་ངག་དབེན་བཤད། འདི་ངག་དབེན་དེ་གཙོ་བོ་དེ་ནི་རྡོར་བཟླས་ཀྱི་ད་ར་བཤད་འདུག་འདུག་བ། དེ་འདྲ་ཟེར་གི་ཡོད་རེད། ད་རླུང་འབྱུང་གནས་འཇུག་གསུམ་ལ་སྦྱར་དེ་ནི་དཔེ་རུ་ཆ་བཞག་ན་དེ་ནི་རླུང་དེ་ནང་དུ་འཇུག་འདུག་དེ་ལ་དེ་ནི་ཨོཾ་ཟེར་དེ་ནི་དེ་ནི་ཡི་གེ་ཨོཾ་དེ་ཟེར་དེ་ནི་ནང་དུ་འཇུག་གནས་པའི་སྐབས་སུ་དེ་ནི་ཡི་གེ་ཨཱཿ་ཟེར་དེ་ནི་གནས། དེ་ལས་རླུང་ལྡང་དེ་ནི་རླུང་ཕྱི་རོལ་དུ་སེམས་འཕོ་བ་དང་དེ་ནི་ཧཱུྃ་ཟེར་དེ་ནི་ཨོཾ་ཨཱཿཧཱུྃ་དང་སྦྱར་དེ་ནི་རླུང་འབྱུང་གནས་འཇུག་གསུམ་ཟེར་ནི་དེ་འདྲ་ཟེར་གྱི་ཡོད་རེད། ད་གཙོ་བོ་དེ་འདྲ་ཟེར་དེ་ནི་དེ་ནི་དེ་སྙིང་ག་ལ་དོ་རུག་ཟེར་དེ་ནི་ད་རླུང་། ད་ལས་རླུང་སྙིང་གི་དེ་ནི་མི་ཤིགས་པ་ལ་སྡོད་ཀྱི་གནས་ཡིན་གསུངས་དེ་ནི་དེ་འདྲ་ཟེར་གྱི་ཡོད་རེད་བ། ད་འདི་རྡོར་བཟླས་དེ། དེ་འདྲ་ཟེར་གྱི་ཡོད་རེད། དེ་ལ་རྡོར་བཟླས་ཟེར་ན་ཡང་ཁ་ཤས་ཀྱིས་ད་ར་གོང་དུ་བཤད་རྒྱུ་གི་སྡེ་རིམ་སྔ་མ་གཉིས་ཀྱི་ཐོག་དེ་ནི་མ་ར་ད་འདི་གི་ད་ར་དམ་ཚིག་གི་བཟླས་པ་དང་ནི་དེ་ནི་མཆོག་བཟླས་གཉིས་ཀ་རེད་བ། དམ་ཚིག་གི་བཟླས་པ་དང་མཆོག་བཟླས་གཉིས་ཀྱི་སྟེང་དུ་གོང་བུ་བཟླས་པ་དང་རྡོ་རྗེ་བཟླས་པ་ཟེར་བཞི་བཤད་པ་ཡང་འདུག་གསུངས་པ་རེད། དེ་ནས་བླ་མ་ད་སྔགས་ཚིག་ཏུ་མི་བརྗོད་པ་ཡིད་ཀྱིས་བཟླས་པ། ད་ཨ་རི་བཟླ་ཚུལ་གྱི་སྒོ་ནས་དབྱེ་བ་རེད། ངག་གི་སྔགས་བརྗོད་ཚུལ་གྱི་སྒོ་ནས་དབྱེ་བ། གོང་གི་དེ་ཚོ་དེ་དམིགས་པ་གི་སྒོ་ནས་དབྱེ་བ་རེད་འདུག་བ། སྔགས་ཕྲེང་བཀོད་ལུགས་དེ་ནི་དམིགས་པ་གི་དེ་ནི་སྒོམ་ལུགས་ཀྱི་སྟེང་གི་དབྱེ་བ་བཤད་པ་རེད། དེ་ནས་དེ་འདི་འདྲ་ཡིན་ན་ད་སྔགས་ཀྱི་ངག་ཐོག་ནས་དེ་ནི་སྔགས་འདོན་པ་གི་སྒོ་ནས་དབྱེ་བ་བཤད་དུས་དེ་ལ་ཡིད་ཀྱིས་བཟླ་བ་ཡིད་བཟླས་དང་གསུངས་པ་རེད་ད། ངག་ཏུ་དེ་ནས་ད་ད་ར་དེ་མཆོད་སོགས་ལ་སོགས་པ་གང་ཡང་འགུལ་སྐྱོད་མི་བྱེད་དེ་ནི་དེ་ནི་ཡིད་རྐྱང་རྐྱང་གིས་བཟླ་རྒྱུ་དེ་ལ་ཡིད་བཟླས། རླུང་བསྡམས་ནས་ཡིད་ཀྱིས་བཟླ་བ་ལ་འགོག་བཟླས་ཟེར་དེ་རེད། ད་རླུང་བཟུང་དེ་ནི་ཡིད་བཟླས་ཟེར་གྱི་ཡོད་རེད། ད་དེ་ཚོ་ཐམས་ཅད་དེ་རྒྱུད་སྡེ་ཐམས་ཅད་ཀྱི་གྲས་ཀྱི་ནང་ན་དེ་འདྲ་ཡོང་གི་འདུག་འགོག་བཟླས་ཟེར་གྱི་དེ་ཚོ་ཐམས་ཅད་དེ་ཡོང་གི་ཡོད་རེད། རླུང་འགྲོ་འོང་དང་སྦྱར་ནས་བཟླ་བ་རྡོ་རྗེ་བཟླས་པ། ལྕེ་མཆུ་གཡོ་བ་ཙམ་དུ་བཟླ་བ་ཞུ་བར་བཟླས་པ་དང་། ཞུ་བར་བཟླས་པ་ཟེར་གྱི་དེ་ད་འདོན་རྒྱུ་ནི་དེ་ནི་ཁ་གི་དོ་རོགས་ཟེར་ནས་འདོན་འདུག་གི་ཡོད་པ། དེ་ནི་སྒྲ་ཟེར་ནི་ཟེར་ལ་དོ་རོགས་ཟེར་ནས་སྒྲ་གསལ་པོ་ཐོན་གི་མེད་པ་དེ་འདྲ་ཟེར་དེ་ལ་ཞུ་བར་བཟླ་བ་ཟེར་ནས་གསུངས་འདུག་བ། དེ་ནི་ཁ་ཤས་ཀྱི་འདི་ད་ད་ལྟ་འགའི་གི་རྙིང་པ་ཁ་ཤས་དེ་དེ་ནི་རང་གི་གོ་ངག་གི་ཐོས་པ་ཙམ་ནི་འདོན་དགོས་གསུངས་དེ་བཤད་གི་འདུག་བ། ཟུར་ལ་མི་གཞན་དག་འོང་ན་དེ་གི་ནི་གོ་གི་མེད་པ། ད་རང་གི་གོ་ངག་ཟུར་དེ་ནི་ཉོན་འདུག་མི་ཅིག་ཡོད་ཁ་ཅིག་ར་དེ་ནི་ད་ཁོ་གི་གོ་ངག་གི་ཟུར་ལ་དོ་རོགས་ཟེར་ཉོན་འདུག་མི་ཅིག་ཡོད་ཁ་ཅིག་ར་དེ་དེ་སོ་ས་གི་གོ་ལེ་ས་ཟེར་ནི་དེ་འདྲ་ཟེར་ནི་བཟླ་ནོ་ཅིག་དེ་ཞུ་བར་བཟླ་བ་ཟེར་ནི་དེ་འདྲ་ཟེར་ཡང་གསུང་གི་འདུག་འདི་ན་ལྕེ་མཆུ་གཡོ་བ་ཙམ་དུ་བཟླ་བ་ཞུ་བར་བཟླ་བ་ཟེར། ཡི་གེ་རིང་ཐུང་ཟད་པར་སྐད་གསང་མཐོན་པོ། སྐད་གསང་ཆེན་པོས་བཟླ་བ་རིག་འཛིན་སྡོམ་པ་ལྟ་བུའི་བཟླས་པ་དང་བཟླས་ཚུལ་ལྔ། ད་འདི་བཟླས་ཚུལ་ལྔ་དེ་ཚོ་དེ་སྔགས་བརྗོད་ཚུལ་རྐྱང་རྐྱང་གི་སྟེང་ནས་དེ་འདྲ་ཟེར་ནས་བཤད་ཡོད་པ་དེ་འདྲ་ཅིག་རེད་འདུག་གསུངས་པ་རེད། ད་འདི་དེ་ནས་བཟླས་ཚུལ་དེ་ག་རེ་ཟེར་དགོས་རེད་ཟེར་དུས་ཡང་དེ་ཅི་རིགས་པ་འདྲ་ཅིག་ཡོད་རེད། དེ་ནས་སྔགས་དེ་ཚོ་སྤྱིར་བཏང་གི་བཟླས་པ་དེ་ཚོ་ཁ་ཤས་དེ་དེ་ནས་འགོག་བཟླས་ཟེར་དགོས་ཟེར་ཁ་འདྲ། ཁ་ཤས་དེ་དེ་ནས་ཡིད་བཟླས་ཟེར་དགོས་ཟེར་ཁ་འདྲ། དེ་ནས་ཡང་དྲག་སྔགས་དེ་ཚོ་ཁ་ཤས་འདྲ་ཁ་ཅིག་ར་བྲམ་ཟེ་རིག་འཛིན་ལག་པ་ལྟར་དུ་འདོན་དགོས་ཟེར་གསུངས་ནི་འདྲ། དེ་ཚོ་གི་རིང་ཆ་དེ་ཚོ་ལ་རིང་ཆ་ཡོད་བསྡད་པ། དེ་ནས་རིང་ཆ་མེད་ལི་ལ་དེ་ནས་རིང་ཆ་མེད་བསྡད་པ། དེ་ནས་དེ་ཚོ་ཐམས་ཅད་དེ་གི་དེ་ནས་སྒྲ་རིང་ཐུང་དེ་ཚོ་ཧ་ཅང་གསལ་པོ་ཟེར་རྒྱུ། ཡང་ཁ་ཤས་དེ་ནས་དྲག་སྔགས་དེ་འདྲ་གི་རིགས་དེ་ལ་དེ་ནས་ད་སྒྲ་དེ་ཚོ་དེ་རྩུབ་པོ་ཟེར་དུས་ནི་དེ་ནས་ད་འགི་གི་དེ་ཡུལ་སྐད་འདྲ་ཟེར་ན་སྐད་སྒྲ་ཨ་སྡུག་ཟེར་བཟོ་རྒྱུ་ཡོད། དེ་འདྲ་ཡིན་ཟེར་དུས་ནི་དེ་ནས་ཡང་ཅིག་དྲག་སྔགས་དེ་ཚོ་གི་རིགས་དེ་ཁ་ཤས་དེ་འདྲ་ཟེར་ན་བཟླ་དགོས་གསུངས་ཡོད་ས་ཡང་ཡོད་རེད། ད་དེ་འདྲ་ཟེར་དུས་ནི་དེ་ནས་འདོན་ཚུལ་འདྲ་མི་འདྲ་གསུངས་པ་རེད་གསུངས་པ་རེད། ད་དེ་གི་དེ་ནས་ད་སྔགས་བཟླ་ཚུལ་གི་དབྱེ་བ་འདྲ་རྫོགས་དགོས་མ་རེད་ནི། ད་དེ་འདྲ་ཅིག་གསུངས་འདུག་ད་དེ་གི་དམིགས་རིམ་གི་སྟེང་ནས་མི་འདྲ་བ་ཁྱད་པར་འདུག་ཟེར་ནས་གསུངས་འདུག་དེ་ནས་གསུམ་པ་སྔགས་ཀྱི་བཟླ་ཚུལ་ནི། སྤྱིར་སྔགས་ལ་ཇོ་བོ་རྗེས་ཐབས་ཤེས་དབྱེར་མེད་པའི་བྱང་ཆུབ་སེམས་ཀྱི་བྱང་ཆུབ་ཀྱི་སེམས་ནི་ལྷ་ཡི་སྙིང་པོ་ཡིན་ལ། སེམས་དེ་བསྐུལ་བར་བྱེད་པའི་སྙིང་པོ་དང་ཉེ་བར་བསྐུལ་བའི་ཉེ་སྙིང་དང་འཇིག་རྟེན་པའི་སེམས་ལས་སྐྱོབ་པས་ན་སྔགས་དང་། ཡང་དང་ཡང་དུ་བསྐུལ་བའི་ཤེས་རབ་ཁྱད་པར་ཅན་སྐྱེས་པས་རིག་སྔགས་དང་བྱང་ཆུབ་ཀྱི་སེམས་མི་བརྗེད་པར་དྲན་པར་བྱེད་པའི་གཟུངས་སྔགས་སོ་ཞེས་བཤད་ཅིང་། ད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་ར་མངོན་རྟོགས་རྣམ་འབྱེད་མཛད་རྒྱ་ཅིག་གི་ད་ར། བདེ་མཆོག་གི་ད་ར་དེ་འདི་ཅིག་འདུག་བ། དེ་སྒྲུབ་ཐབས་ཅིག་ད་ཁ་སང་གོང་དུ་འདི་ཡི་ལུང་མང་པོ་ཅིག་དྲངས་སོང་བ། དེ་གི་ནང་ནས་གསུངས་འདུག་ད་འདིའི་ནང་ནས་དེ་ནས་སྔགས་ཟེར་གྱི་དེ་ག་འདྲ་ཅིག་ལ་རྫོགས་ལེ་རེད་ཟེར་དུས་དེ་ལ་དེ་ནས་སྔགས་དེ་ལ་སྤྱིར་བཏང་ནས་དེ་ནས་དོན་དམ་པའི་སྔགས་དང་ཀུན་རྫོབ་ཀྱི་སྔགས་གསུངས་འདུག་ནས་དེ་འདྲ་ཞིག་གསུང་གི་ཡོད་རེད། ད་ལྟ་དེ་འགི་གི་འཇམ་མགོན་རིན་པོ་ཆེ་གི་དེ་ནས་ཁྲིད་དེ་ཚོ་གི་ནང་ལོགས་ལ་དེ་གསུངས་འདུག་དེ་ལ་དེ་ནས་དོན་དམ་གྱི་སྔགས་དང་བརྡར་བཏགས་པའི་སྔགས་གསུངས་འདུག་ནས་དེ་ནས་སྔགས་དེ་ལ་རྣམ་པ་གཉིས་གསུངས་འདུག་བ། དེ་ནས་དོན་དམ་གྱི་སྔགས་རྫོགས་འདུག་ཅི་དེ་ག་རེ་ལ་རྫོགས་ལེ་རེད་ཟེར་ཏེ་སྟོང་པ་ཉིད་དང་སྙིང་རྗེ་དབྱེར་མེད་པ་གི་བྱང་ཆུབ་ཀྱི་སེམས་དེ་ལ་དོན་དམ་པ་སྔགས་ཟེར་གི་རེད་གསུངས། དེ་འདྲ་གསུངས་པ་རེད། དེ་འདི་འདིའི་སྐབས་སུ་ཡང་ན་ཐབས་ཤེས་དབྱེར་མེད་པ་བྱང་ཆུབ་ཀྱི་སེམས་ནི་ལྷ་ཡི་སྙིང་པོ་ཡིན་ལ་གསུངས་འདུག་ད་འདི་གི་ཐབས་ཤེས་དབྱེར་མེད་པ་གི་བྱང་ཆུབ་ཀྱི་སེམས་དེ་ལྷ་ཡི་སྲོག་སམ་སྙིང་སམ་ད་ལྷ་གི་ཕུགས་དེ་རེད་གསུངས་པ་རེད། དེ་ཉིད་ཡང་ནས་ཡང་དུ་བསྐུལ་བར་བྱེད་ཅེས་དེ་ལ་དེ་ནས་སྙིང་པོ་ཟེར་གི་རེད། དེ་ཉེ་བར་བསྐུལ་བ་ལ་ཉེ་སྙིང་ཟེར། འོ་ད་སྙིང་པོ་དང་ཉེ་སྙིང་གཉིས་ཀྱི་ད་དེ་གི་དོན་དག་འདྲ་དེ་དེ་འདྲ་ཟེར་ནས་བཤད་ཤག་འཇིག་རྟེན་པའི་སེམས་ལས་སྐྱོབ་པས་ན་སྔགས་དང་གསུངས་པ་རེད། ད་འཇིག་རྟེན་པའི་སེམས་ལས་སྐྱོབ་པ་ན་སྔགས་ཟེར་འདུག་ཅིང་འདི་སྔགས་ཀྱི་དོན་དག་དེ་ཁོ་རང་དེ་ནི་རྒྱ་གར་ལེགས་སྦྱར་གྱི་སྐད་ཀྱི་སྟེང་ནས་དེ་ནི་སྔགས་ཟེར་གྱི་དེ་མནྟྲ་ཟེར་ནས་བཤད་ལེ་རེད་ཟེར་ནས་གསུངས་ཡོད་རེད་བ། མནྟྲ་ཟེར་གྱི་དེ་གི་སྒྲ་དེ་ཐད་ཀར་ཚུར་བསྒྱུར་བཞག་པ་ཡིན་ན་ཡིད་སྐྱོབ་ཟེར་གྱི་འདྲ་ཅིག་དེ་འདྲ་ཅིག་གི་དོན་དག་ལ་གོ་བ་རེད་གསུངས་འདུག་ནི། ད་དེ་བསྒྱུར་གྱི་འགྲེལ་བ་དེ་ཚོ་གི་ནང་ན་དེ་གསུངས་འདུག་བ། ཡིད་སྐྱོབ་ཟེར་དེ་ནི་ད་ཡིད་གང་ལས་སྐྱོབ་པ་རེད་ཟེར་དུས་དེ་ལ་ད་ཉོན་མོངས་དང་ངན་འགྲོ་ལས་དེ་འདྲ་ཟེར་ནས་སྐྱོབ་དགོས་ཀྱི་རེད། དེ་འདྲ་ཟེར་དུས་དེ་ལ་དེ་ནི་ཡིད་སྐྱོབ་བཟོ་བ་ཧོ་ན་འདྲ། འདི་ན་ཡང་ན་འཇིག་རྟེན་པའི་སེམས་ལས་སྐྱོབ་པས་ན་དེ་ནི་སྔགས་ཟེར། ཡང་མིན་ན་ཡིད་སྐྱོབ་ཟེར་ན་ད་འཇིག་རྟེན་པའི་ཡིད་ལས་དེ་ནི་སེམས་ད་ར་དེ་ཡ་སྐྱོབ་པར་བྱེད་པ་ཟེར་ན་ཆོག་གི་འདུག་མདོར་ན་དེ་འདྲ་གི་དོན་དག་ལ་འཇུག་ལེ་རེད་ཟེར། སྔགས་ཟེར་གྱི་དེ་ད་འདི་སྤྱིར་བཏང་གི་སྔགས་ཀྱི་གོ་བ་འདྲ་ཅིག་རེད། འདི་ནི་མནྟྲ་ཟེར་གྱི་དེ་གི་དོན་དེ་ཚུར་བསྒྱུར་རུང་ནི་གི་དོན་དག་འདྲ་ཅིག་རེད་དེ་ཡོད་རེད། ཡང་དང་ཡང་དུ་བསྐུལ་བའི་ཤེས་རབ་ཁྱད་པར་ཅན་སྐྱེས་པས་ཟེར་ན་རིག་སྔགས། བྱང་ཆུབ་ཀྱི་སེམས་མི་བརྗེད་པར་དྲན་པ་སྐྱེས་པར་བྱེད་པས་ཟེར་ན་གཟུངས་སྔགས་ཟེར། ད་རིག་སྔགས་གཟུངས་སྔགས་དེ་ཚོ་ཐམས་ཅད་དེ། ཡང་འདི་གི་ཁྱད་པར་བཤད་སྟངས་འདྲ་ཅིག་ཏོག་ཙམ་ཏོག་ཙམ་མི་འདྲ་བ་ཅིག་འདུག་ད་འདི་སྐབས་སུ་ཇོ་བོ་རྗེ་གིས་གསུངས་ད་དེ་ཟེར་དེ་ནི་ད་འདི་སྔགས་དེ་ཡང་ནས་ཡང་དུ་དེ་འདྲ་ཟེར་ནས་གཏོང་དེ་ནི་དེ་འདྲ་ཟེར་བ་ཡིན་ན་ཤེས་རབ་ཁྱད་པར་ཅན་སྐྱེ་ལེ་རེད། དེ་ཟེར་ནས་འདི་ལ་རིག་སྔགས་རྫོགས་ལེ་རེད་ཟེར། དེ་ནས་དེ་ནང་བཞིན་ཅན་གྱི་དེ་ནི་བྱང་ཆུབ་ཀྱི་སེམས་མི་བརྗེད་པ་གི་དྲན་པ་སྐྱེ་ལེ་རེད། དེ་ལ་གཟུངས་སྔགས་ཟེར་རེད་ཟེར། དེ་ནི་ད་འདི་གི་ཤེས་རབ་སྐྱེད་པར་བྱེད་ཅེས་དེ་ལ་རིག་སྔགས། དྲན་པ་སྐྱེད་པར་བྱེད་པ་དེ་ལ་གཟུངས་སྔགས་གསུངས་འདུག་ནི་ད་དེ་འདྲ་གསུངས་འདུག་དེ་མཚུངས་རེད། དེ་ཡིན་དུས་དེ་ལ་ད་དོན་དམ་པར་ན་ད་དེ་སྔགས་ཟེར་གྱི་དེ་ག་རེ་རེད་ཟེར་ནས་ལྷ་ཐམས་ཅད་ཀྱི་དེ་ནི་ཐུགས་དེ་ནི་སྟོང་ཉིད་དང་སྙིང་རྗེ་དབྱེར་མེད་པ་གི་བྱང་ཆུབ་ཀྱི་སེམས་དེ་ད་དེ་སྔགས་དེ་ཡིན་དགོས་ཡོད་རེད། ཡིན་ན་ཡང་ད་དེ་ཉིད་དེ་དེ་ནི་ད་དབྱངས་གསལ་གྱི་གཟུགས་སུ་དུ་རུག་སོང་ནས་ཡ། དབྱངས་གསལ་གྱི་གཟུགས་ཀྱི་སྒོ་ནས་ཐབས་དང་ཤེས་རབ། དབྱངས་གསལ་ཐབས་དང་ཤེས་རབ་ཀྱི་སྒོ་ནས་དེ་ནི་ཡ། ད་དེ་གི་དེ་ནི་ཀུན་རྫོབ་ཀྱི་རྣམ་པ་རྫོགས་དགོས་ན་འདྲ། དེ་ཉིད་མཚོན་པར་བྱེད་བྱེད་ཀྱི་དེ་ནི་ད་ཡི་གེ་ད་དེ་འདྲ་ཅིག་གི་ངོ་ལ་ཚུར་གྲུབ་ཡོང་བ་དེ་ལ་དེ་ནི་ད་ང་ཚོ་གི་དེ་ནི་བརྡར་བཏགས་ཀྱི་སྔགས་ཟེར་ན་ཆོག་གི་འདུག་བརྡར་བཏགས་པའི་སྔགས་ཟེར་ན་དེ་ལ་རྫོགས་ལ་རེད། དེ་ནི་དེ་ལ་ནང་བཞིན་ད་རང་རང་སོ་སོ་གི་ཟེར་ལས་ཟེར་དགོས་ན་འདྲ། དེ་འདྲ་གི་ཆ་ནས་དེ་ནི་སྙིང་པོ་དང་ཉེ་སྙིང་གསུང་གི་ནི་ད་འགྲེལ་བ་རྒྱག་ཡོང་གི་འདུག་བ། འོ་དེ་འདྲས་གསུངས་པ་རེད། དེ་ཡིན་དུས་ འཇམ་མགོན་རིན་པོ་ཆེ་གི་དེ་ཁྲིད་ཡིག་དེ་ཚོ་གི་ནང་ན་རྗེ་མར་པས་ནི་ཡང་ཟབ་ཐབས་ཤེས་སུ་གནས་པ་ལ་བཞེད་དེ་དོན་དམ་པའི་སྔགས་ཀྱི་ངོ་བོ་ཡིན་ལ། ཡི་གེ་འདུས་པ་གང་ཞིག་ཡང་ཡང་བཟླས་པ། བཟླས་པས་དངོས་གྲུབ་འགྲུབ་པ་ནི་བརྡར་བཏགས་པའི་སྔགས་འོ་གསུངས་ཏེ་ནི་དོན་དམ་པའི་སྔགས་རྫོགས་རྒྱུ་དེ་ནི་བྱང་ཆུབ་སེམས་ཀྱི་ངོ་བོ་དེ་ལ་རྫོགས་རེད། བརྡར་བཏགས་པའི་སྔགས་རྫོགས་རྒྱུ་དེ་ག་རེ་རེད་ཟེར་དུས་དེ་ལ་དེ་ནི་ཡང་ཟབ་ཐབས་དང་ཤེས་རབ་ཉེ་བར་སྦྱར་བ་ལ་བརྟེན་ཏེ་ནི་ཡང་ཡང་བཟླས་པ་ལ་བཟླས་པ་ལས་དངོས་གྲུབ་འགྲུབ་པར་བྱེད་པའི་གི་དེ་འདྲ་གི་དེ་ནི་ད་ཡི་གེ་ཕྲེང་བ་དེ་ལ་སྔགས་ཟེར་གི་རེད་གསུངས་ཏེ་ནི་ད་དེ་འདྲ་གསུངས་འདུག་གསུངས་པ་རེད། རྡོ་རྗེ་སྙིང་འགྲེལ་དུ་རྩ་སྔགས་སྐུ་སྙིང་པོ་གསུངས་ནས་སྙིང་ཐོག་ས་བོན་ཡེ་ཤེས་སུ་བཤད་དེ། ཇི་སྐད་དུ་རྩ་བའི་སྔགས་ནི་སྐུ་ཡི་དངོས། སྙིང་པོ་སྔགས་ནི་གསུང་གི་དངོས། ཉེ་བའི་སྙིང་པོ་ཐུགས་ཡིན་ཏེ། ཐུགས་ཀྱི་སྔགས་ནི་སྙིང་པོར་བརྗོད། ཡེ་ཤེས་ས་བོན་ཞེས་བྱ་སྟེ། ཡེ་ཤེས་སྔགས་སུ་དེ་བཤད་དོ་ཞེས་སོགས་གསུངས། ད་རྡོ་རྗེ་སྙིང་འགྲེལ། བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོས་མཛད་བཞག་པའི་གི་ཀྱེ་རྡོ་རྗེ་གི་འགྲེལ་བ་ད་ང་གི་ནམ་རྒྱུན། སེམས་འགྲེལ་སྐོར་གསུམ་ཟེར་ནས་བཤད་དུས་བྱང་ཆུབ་སེམས་དཔའི་འགྲེལ་བ་གསུམ་ཟེར་ནས་ད་བླ་མེད་ཀྱི་རྒྱུད་ཐམས་ཅད་ཀྱི་ད་ཅིག་རྒྱུད་འགྲེལ་ཐམས་ཅད་ཀྱི་ཁུངས་གཏུགས་ས་ཡོད་ན་མེད་ན་འདྲ་ཅིག་རྩ་ཆེ་ཤོས་དེ་ཡོད། ད་དེ་ཚོ་ལ་བརྩི་གི་འདུག་བ། དེ་གི་ནང་ནས་ད་ཀྱེ་རྡོ་རྗེ་བསྡུས་པའི་དོན་གྱི་རྒྱ་ཆེར་འགྲེལ་བ་ཟེར་དེ་ནས་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོས་མཛད་བཞག་པ་ཅིག་ཡོད་རེད། ད་འདི་གི་ནང་ནས། རྩ་བའི་སྔགས་ནི་སྐུ་ཡི་དངོས། རྩ་སྔགས་སྐུ་ཡི་སྙིང་པོ། སྙིང་པོ་གསུང་གི་སྙིང་པོ། དེ་ནས་ཉེ་སྙིང་ཐུགས་ཀྱི་སྙིང་པོ་ཟེར་རེད། ད་ཉེ་བའི་སྙིང་པོ་ཐུགས་ཡིན་ཏེ། ཐུགས་ཀྱི་སྔགས་ནི་སྙིང་པོར་བརྗོད། ཡེ་ཤེས་ས་བོན་ཞེས་བྱ་སྟེ་ཟེར་རེད། ད་ཡེ་ཤེས་ཀྱི་སྙིང་པོ་དེ་ལ་ས་བོན་རྫོགས་ལེ་རེད་གསུངས་ཏེ་ནི་ད་དེ་ནི་གསུངས་གི་འདུག་གསུངས། སྔགས་བཟླ་བའི་གོ་རིམ་ལ་འོ་ད་དེ་ཁོ་སྤྱིར་བཏང་གི་རྡོ་རྗེ་སྙིང་འགྲེལ་གྱི་ལུང་དེ་གི་དོན་དག་ཅིག་མ་གོང་དེ་ནི་མ་ར། རྩ་སྔགས་སྐུ་སྙིང་པོ་དང་ནི། སྙིང་ཐུགས་ས་བོན་ཡེ་ཤེས་སུ་བཤད་དེ་ཟེར་གྱི་དོན་དག་དེ་རེད། དེ་ནས་སྔགས་བཟླ་བའི་གོ་རིམ་ལ་ཟེར། ད་སྔགས་བཟླ་དུས་དེ་ནས་ལྷ་གཅིག་ཡིན་ན་ལྷ་གཅིག་ལ་དེ་ནས་དེ་གི་ལྷ་དེ་གི་ད་ད་ར་དེ་ས་བོན་སྙིང་པོ་ཉེ་སྙིང་། དེ་ནས་དེ་ནང་བཞིན་གྱི་ད་སྔགས་རྫས་སོང་ནི་འདྲ། ད་དེ་འདྲ་མང་པོ་འདུག་བ། ལྷ་གཅིག་གི་དེ་ནས་སྔགས་ལ་དེ་འདྲ་མང་པོ་ཡོད་རེད། དེ་འོ་དུས་ད་དེ་སོགས་ཐམས་ཅད་དེ་བཟླ་དུས་ད་བཟླ་དུས་དེ་ལ་ག་འདྲ་ཟེར་ན་བཟླ་དགོས་ཀྱི་རེད་ཟེར་ནས་བཤད་ཡོང་དུས་དེ་ལ། སྒྲུབ་ཐབས་རྣམས་ནི་སྙིང་པོ་དང་ཉེ་སྙིང་དང་རྩ་སྔགས་ཀྱི་རིམ་པས་བཟླ་བར་བཤད་པ་མང་ཞིང་ཟེར། དང་པོ་སྙིང་པོ་བཟླ། དེ་ནས་ཉེ་སྙིང་། དེ་ནས་རྩ་སྔགས་ཟེར། དེ་འདྲ་ཟེར་ནས་བཟླ་བ་མང་པོ་འདུག་ཟེར། མན་ངག་གི་སྙིང་པོ་དང་ཉེ་སྙིང་གཉིས་གང་ཡང་རུང་བ་བཟླས་པའི་དངོས་གཞི་དང་གཞན་རྣམས་སྐབས་ཐོབ་ཀྱིས་ཅི་རིགས་པ་བཟླ་བར་བཞེད་དོ་གསུངས་ནས་ད། མན་ངག་གི་ཁྲིད་ཡིག་དེ་ཚོ་ཐམས་ཅད་ཀྱི་ནང་ན་ད་སྙིང་པོ་དང་ཉེ་སྙིང་གཉིས་གང་རུང་གི་བཟླས་པའི་དངོས་གཞི་ཟེར་དེ་ནི་ད། དེ་ལ་དུ་རོགས་ཟེར་དེ་ནི་ད་གྲངས་ཀ་གསོག་རྒྱུ་དེ་ཚོ་དེ་ག་རེ་ཡིན་ན་དེ་འདྲ་ཟེར་གི་ཡོད་རེད་གསུངས་པ་རེད་ད། དེ་འདྲ་ཟེར་གི་འདུག་བ། ད་བདེ་མཆོག་འདྲ་ཅིག་ཡིན་ན་ད་ཡིག་བདུན་མ་བཏང་ན་དེ་ནི་སམ་བྷ་ར་གང་རུང་ཅིག་གི་སྟེང་ནས་དེ་ནི་ད་བཟླས་པའི་དངོས་གཞི་ཟེར་དེ་ནི་དེ་འདྲ་ཟེར་གི་འདུག་བ། དེ་ནང་བཞིན་ཟེར་དེ་ནི་ད་བཟླས་པ་གི་དངོས་གཞི་དེ་སྙིང་པོ་དང་ཉེ་སྙིང་གང་རུང་ཅིག་གི་སྟེང་ནས་ཟེར་ན་བཟླ་གི་རེད་ཟེར། དེ་ནི་གཞན་རྣམས་སྐབས་ཐོབ་ཀྱིས་ཅི་རིགས་པར་བཟླ་ཞིང་གསུངས་པ་རེད། ད་སྔགས་ལ་སོགས་པ་དེ་ཚོ་ཐམས་ཅད་དེ་ཡང་ཅིག་སྐབས་ཐོབ་སྐབས་ཐོབ་ཀྱི་སྒོ་ནས་ལྷ་དེ་གི་ཕྲེང་སྔགས་ལ་སོགས་པ་དེ་ཚོ་ཐམས་ཅད་དེ་འོ་དེ་ཅི་རིགས་པར་བཟླ་བར་བཤད་ཀྱི་འདུག་ཟེར། སྙིང་འགྲེལ་དུ་ས་བོན་དང་ཉེ་སྙིང་དང་སྙིང་པོ་དང་རྩ་སྔགས་ཀྱི་རིམ་པས་བཟླ་བར་བཤད་དེ་ཟེར། རྡོ་རྗེ་སྙིང་འགྲེལ་གྱི་ནང་ན་ད་ད་ལྟ་གི་གོང་དུ་ནས་མར། རྩ་བའི་སྔགས་ནི་སྐུ་རུ་འགྱུར། ཟེར་གྱི་ཅིག་འདུག་བ། ད་དེའི་གི་ནང་དེ་ནས་ཡེ་ཤེས་སྔགས་སུ་དེ་བརྗོད་བྱ་ཟེར། ད་དེ་ད་ལྟ་གོང་གི་རྡོ་རྗེ་སྙིང་འགྲེལ་གྱི་ཚིག་དེའི་ནང་ན་དེ་འདྲ་ཅིག་འདུག་དེ་གི་གཞུག་དེ་ནས། ས་བོན་ཉེ་བའི་སྙིང་པོ་དང་། སྙིང་པོ་དང་ནི་རྩ་བའི་སྔགས། ཡེ་ཤེས་ཐུགས་དང་གསུང་དང་སྐུ། རིམ་བཞིན་བསྒོམ་དང་བཟླས་བྱ་སྟེ་གསུངས་དེ་ནི་ད་འདི་ན་ས་བོན་ཉེ་སྙིང་ཉིད་དང་ནི། སྙིང་པོ་དང་ནི་རྩ་བའི་སྔགས། ཡེ་ཤེས་ཐུགས་དང་གསུང་དང་སྐུ། རིམ་བཞིན་བཟླས་དང་བསྒོམ་པར་བྱ། ཇི་སྲིད་དངོས་གྲུབ་འགྱུར་གྱི་བར། བཟླས་པས་འབད་པས་བཟླ་བྱ་མཆོད་པར་བྱ་གསུངས་དེ་ནི་འདི་གི་ཚིག་དེ་ལ་ད་དེ་རིང་འདི་གཉིས་ཀ་ཡར་ཟེར་ཐུག་འདུག་དེ་བར་དེ་ནི་ཚིག་བཅད་གཉིས་ཀྱི་གྲངས་མ་འདུག་མ་གཏོགས་ད་དེ་གཉིས་ཀ་དེ་སྔ་ཚིག་ཡར་འབྲེལ་བསྡད་པ་ཅིག་ཏུ་ཟེར་ནས་ལུང་དྲངས་ཡོད་པ་རེད་འདུག་འོ་དེ་འདྲས་གསུངས་འདུག་གསུངས་པ་རེད། ད་རིམ་པ་བཞིན་དུ་ས་བོན་རེད། ཉེ་སྙིང་རེད། སྙིང་པོ་རེད། རྩ་སྔགས་རེད། འོ་དེ་འདྲས་ཟེར་དེ་ནི་རིམ་པ་བཞིན་དུ་མར་བཟླ་དགོས་གསུངས་དེ་ནི་ད་རྡོ་རྗེ་སྙིང་འགྲེལ་གྱི་ནང་ན་དེ་འདྲས་གསུངས་འདུག་གསུངས་པ་རེད། ད་བརྒྱད་སྟོང་གྲངས་ཁ་ཅིག་རུ་དཔེར་ན་ཨེ་ཏྲི་སྔགས་ཟེར་གྱི་ཅིག་ཡོད་པ་དེ་ད་རྩ་སྔགས། དེ་བ་པུ་ཙི་དེ་སྙིང་པོ། དེ་ནས་བཛྲ་ཀ་ཏ་ཟེར་གྱི་དེ་ད་ཉེ་སྙིང་དེ་འདྲ་འདྲ་ཅིག་རེད་འདུག་དེ་ནས་དེ་མ་ཡིན་པ་གི་ད་ཅིག་ས་བོན་ད་རང་རང་སོ་སོ་ལྷ་སོ་སོ་གི་དེ་འདྲ་ཟེར་ནས་ས་བོན་ཡོད་རེད་བ། དེ་ད་དེ་འདི་ན་བཤད་པ་ནང་བཞིན་རེད། ད་ས་བོན་དེ་ཁོ་རང་ས་བོན་དེ་རང་དེ་རང་རེད། དེ་ནས་ཁ་ཅིག་སྐུ་རགས་པས་སྐུ་ལ་བདེ་བ་དང་། དེ་ནས་གསུང་དང་ཐུགས་ཕྲ་བའི་རིམ་པས་དང་པོར་རྩ་སྔགས་དང་། དེ་ནས་སྙིང་པོ་དང་ཉེ་སྙིང་གི་རིམ་པར་བཟླ་དགོས་པར་འདོད་པ་ནི་དོན་མིན་ནོ། དོན་མིན་ནོ་ཟེར་ཏེ་ག་རེ་གི་དོན་མིན་ནོ་བཟོ་ཅི་རེད་ཟེར་འདུག་དེ་ལ་གོང་གི་དེ་ནས་ད་ལྟ་རྡོ་རྗེ་སྙིང་འགྲེལ་གྱི་ལུང་དེ་གི་དོན་དག་མ་རེད། ག་རེ་དོན་མ་ཡིན་ཟེར་ན་ཁ་ཅིག་གིས་ད་འདི་འདྲ་ཅིག་བཤད་གི་འདུག་ཟེར། ད་ཁ་ཅིག་འདི་ཕལ་ཆེར་དེ་ནས་ས་སྐྱ་བ་གི་བླ་མ་འདི་ཚོ་གི་བཞེད་པ་འདྲ་ཅིག་ཡིན་ས་རེད་བསམ་གྱི་འདྲ་ཅིག་འདུག་འདི་ཁ་ཅིག་འདི་ག་རེ་ཟེར་གོ་གི་འདུག་ཟེར་དུས་ཀུན་མཁྱེན་གོ་རམས་པ་གི་ད་ར་ཀྱེ་རྡོ་རྗེ་མན་ངག་ལུགས་ཀྱི་བསྐྱེད་རིམ་གསལ་བར་བཤད་པ་ཟེར་གྱི་གི་གཞུང་ཅིག་འདུག་བ། དེ་གི་ནང་ལོགས་ནས། སྔགས་གསུམ་གྱི་སྐུ་གསུང་ཐུགས་བསྐུལ་བར་བྱེད་པ་དང་། ཐོག་མར་རྩ་སྔགས་བཟླས་ཏེ། དེ་ནི་སྐུ་ཡི་སྐུལ་བྱེད་དུ་གསུངས་ལ། སྐུ་དེ་ནི་རགས་པ་ཡིན་པས་སྐུལ་སླ་བར་ཟེར་རོ། རེད་འདུག་བ། དེ་ནས་གསུང་ཕྲ་བས་དེ་ཡི་རྗེས་དང་། ཐུགས་ཤིན་ཏུ་ཕྲ་བས་བསྐུལ་བར་དཀའ་བས་ཐམས་ཅད་ཀྱི་རྗེས་སུ་བསྐུལ་བ་ཡིན་ཞེས་བླ་མ་དག་གསུང་ངོ་གསུངས། ཀུན་མཁྱེན་གོ་རམས་པ་གིས་དེ་འདྲ་ཅིག་གསུངས་འདུག་དེ་གསུངས་དུས་ཀུན་མཁྱེན་གོ་རམས་པ་གིས་འདི་ནས་གསུངས་པ་ནང་བཞིན་ཅན་གྱི་སྐུ་རགས་པས་སྐུ་ལ་བདེ་བ་དང་། དེ་ནས་གསུང་དང་ཐུགས་ཀྱི་རིམ་པ་གི་སྒོ་ནས་དེ་རུ་ཟེར་དེ་ནི། འོ་བཟླ་དགོས་ཀྱི་རེད་ཟེར་བཤད་ཀྱི་འདུག་ཟེར་བཤད་ཡོང་དུས་དེ་ལ། ད་ཀུན་མཁྱེན་གོ་རམས་པ་གིས་འདི་ཇི་ལྟ་བ་བཞིན་དུ་བཤད་དེ་ནི། དེ་བཤད་ཚར་དུས་དེ་གི་མཇུག་དེ་ནས་མར། ཞེས་བླ་མ་དག་གསུང་ངོ་གསུངས་དེ་ནི། དེ་ནས་དེ་འདྲ་ཟེར་ནས་བཤད་ཡོང་དུས་དེ་ལ་ད་ཀུན་མཁྱེན་གོ་རམས་པ་གི་གོང་གི་དེ་ནས་སྔོན་གྱི་བླ་མ་དེ་ཚོ་གིས་དེ་འདྲ་གསུངས་འདུག་གསུངས། འོ་དེ་འདྲ་ཟེར་བཤད་ཡོང་འདུག་བ། ད་དེ་སོགས་ཀྱི་བཤད་རྒྱུ་དེ་ད་འདི་གི་དེ་སོགས་ཀྱི་དེ་འདྲ་ཟེར་ནས་བཤད་རྒྱུ་གི་ཁུངས་དེ་ག་རེ་ལ་གཏུག་གི་ཡོད་རེད་ཟེར་ནས་བཤད་ཡོང་དུས། ད་འདི་ན་རྡོ་རྗེ་སྙིང་འགྲེལ་གྱི་དེ་ནས་ཚིག་གི་ལུང་གིས་དྲངས་འདུག་བ། རྩ་བའི་སྔགས་ནི་སྐུ་ཡི་དངོས། སྙིང་པོ་གསུང་གི་སྔགས་ཀྱི། སྙིང་པོའི་སྔགས་ནི་གསུང་གི་དངོས། ཉེ་བའི་སྙིང་པོ་ཐུགས་ཡིན་ཏེ། ཐུགས་ཀྱི་སྔགས་ནི་སྙིང་པོར་བརྗོད། ཡེ་ཤེས་ས་བོན་ཞེས་བྱ་མ། ཡེ་ཤེས་སྔགས་སུ་དེ་བཤད་དོ་གསུངས་དེ་ནི། ད་གསང་སྔགས་སྐུ་སྙིང་པོ་གསུང་། ཉེ་སྙིང་ཐུགས་ས་བོན་ཡེ་ཤེས་ཡིན་ཟེར་དེ་ནི་དེ་བཤད། དེ་བཤད་ཚར་དུས་དེ་ལ་ད་དེ་གི་གཞུག་དེ་ནི་མར་ད་ས་བོན་ཉེ་སྙིང་ཉིད་དང་ནི། སྙིང་པོ་དང་ནི་རྩ་བའི་སྔགས། ཡེ་ཤེས་ཐུགས་དང་གསུང་དང་སྐུ། རིམ་བཞིན་བཟླས་དང་བསྒོམ་པར་བྱ་གསུངས་དེ་ནི། དེ་ནི་བཟླ་བའི་སྐབས་སུ་རིམ་པ་བཞིན་དུ་དེ་ནི་ད་འདི་གི་དེ་འདྲ་ཟེར་ན་བཟླ་དགོས་ཀྱི་རེད་གསུངས་དེ་ནི། ད་ས་བོན་ཉེ་སྙིང་ཉིད་དང་ནི། སྙིང་པོ་དང་ནི་རྩ་བའི་སྔགས། ཡེ་ཤེས་ཐུགས་དང་གསུང་དང་སྐུ། རིམ་བཞིན་དུ་བཟླས་བསྒོམ་ཟེར་དགོས་ཟེར་འདི་དེ་ཡར་ལྡོག་དེ་ནི། དེ་ནི་དང་པོ་སྐུ། དེ་ནི་ད་གསུང་། དེ་ནི་ཐུགས། དེ་ནི་ཡེ་ཤེས་ཟེར་དེ་ནི་བཟླ་དགོས་ཀྱི་རེད་ཟེར་ནས་བཤད་འདུག་ཟེར་དེ་ནི། འདི་གི་ལུང་དེ་གི་གོ་བ་དེ་དེ་འདྲ་ཅིག་ལེན་གྱི་འདུག་སྟེ། ད་ལུང་འདི་གི་དོན་དག་དེ་དེ་མ་རེད་གསུངས་པ་རེད་ད། ལུང་འདི་གི་དོན་དག་དེ་སྤྱིར་བཏང་གི་དེ་འདྲ་ཟེར་ནས་བཟླ་དགོས་བཟོ་བྱེད་ཀྱི་དོན་དག་ཡིན་པ་དེ་ཁ་གསལ་པོ་རེད་བ། སྤྱིར་བཏང་གི་དེ་ནས་ད་རྩ་སྔགས་སྐུ་སྙིང་པོ་གསུང་ལ་སོགས་པ་གི་དོན་ད་ར་དེ་སྔགས་རེད་ཟེར་གྱི་དེ། རྩ་སྔགས་སྐུ་ཡི་སྔགས། སྙིང་པོ་གསུང་གི་སྔགས་ཟེར་ན་དེ་སོགས་དེ་དོན་དག་དེ་རེད། དེ་བཞིན་དུ་དེ་ནས་བཟླ་བའི་གནས་སྐབས་སུ་ས་བོན་ཉེ་སྙིང་ཉིད་དང་ནི། སྙིང་པོ་དང་ནི་རྩ་བའི་སྔགས་ཟེར་དེ་ནི། ད་དེ་འདྲ་ཟེར་ནས་བཟླ་རྒྱུ་དེ་ད་འདི་ན་ས་བོན་དང་ཉེ་སྙིང་དང་སྙིང་པོ་དང་རྩ་སྔགས་ཀྱི་རིམ་པ་གི་བཟླ་དགོས་ཟེར་ནས། དེ་འདྲ་གི་བཟོ་ཅང་དེ་འདྲ་གི་གསུང་བཤད་ཀྱི་དོན་དག་རེད་མ་གཏོགས། དེ་ཡང་གོ་ལྡོག་དེ་ནི། དེ་ནི་འདི་དང་པོ་སྐུ་གི་སྔགས་འདོན། དེ་ནི་གསུང་གི་སྔགས་འདོན། དེ་ནི་ཐུགས་ཀྱི་སྔགས་འདོན། དེ་ནི་ཡེ་ཤེས་ཀྱི་སྔགས་འདོན། དེ་ནི་དེ་འདྲ་ཟེར་ཡར་ལྡོག་དེ་ནི་འདོན་གི་བཟོ་བྱེད་ཀྱི་དོན་དག་མ་རེད་གསུངས། དེ་ནི་ད་འདིའི་དོན་དག་དེ་དེ་འདྲ་ཅིག་རེད། དེ་ཁོ་རང་ཁོ་གཞུང་ཁོ་གི་ངོས་ནས་མར་བལྟས་ན། འདི་གི་དེ་རེད་འདུག་ད་ལྟ་གི་ལུང་འོག་མ་དེ་གི་ཁྱེད་རྣམ་པས་གཟིགས་དང་ནི། དེ་གི་ནང་ན་ས་བོན་ཉེ་སྙིང་ཉིད་དང་ནི། སྙིང་པོ་དང་ནི་རྩ་བའི་སྔགས། ཡེ་ཤེས་ཐུགས་དང་གསུང་དང་སྐུ། རིམ་བཞིན་བཟླས་དང་བསྒོམ་པར་བྱ་གསུངས་འདུག་ད་འདི་ཁོ་རང་གི་དེ་ནི་བཤད་སྟངས་དེ་ལ་དང་པོ་ས་བོན་བཤད་ཀྱང་འདུག་ས་བོན། དེ་ནས་ཉེ་སྙིང་། དེ་ནས་སྙིང་པོ། དེ་ནས་རྩ་སྔགས། ད་དེ་སྐུ་གསུང་ཐུགས་ཡོན་ཏན་སྐུ་གསུང་ཐུགས་ཡེ་ཤེས་ལ་སྦྱར་འོང་ན། དང་པོ་དེ་ནི་ས་བོན་ཡེ་ཤེས། དེ་ནས་ཐུགས་ཉེ་སྙིང་། དེ་ནས་གསུང་སྙིང་པོ། དེ་ནས་ད་ར་དེ་སྐུ་རྩ་སྔགས་ཟེར་དེ་ནི། ད་དེ་རིམ་བཞིན་དུ་དེ་དགོས་གསུངས་དུས་རིམ་བཞིན་དུ་ག་རེ་ཟེར་ཡོང་གི་འདུག་དེ་དང་པོ་ས་བོན་ཡོང་གི་འདུག་བ། ས་བོན་དེ་ཡོང་གི་འདུག་མ་གཏོགས་དང་པོ་དེ་རྩ་སྔགས་དེ་ཡོང་གི་འདུག་བ། ཨོ་དེ་འདྲ་རེད་གསུངས་པ་རེད། དེའི་ཟེར་ན་འདི་གི་ལུང་འདི་གི་དོན་དག་ནི་དེ་འདྲ་མ་རེད་གསུངས་པ་རེད། དེ་རེད། སྔགས་ལ་སོགས་པའི་ཁ་དོག་ནི་ལས་ཀྱི་དབྱེ་བས་རྒྱས་པར་བཤད་ཀྱང་། དང་པོར་བསྙེན་པའི་ཚེ་ལྷ་དང་སྔགས་ཀྱི་ཁ་དོག་བསྒྱུར་མི་དགོས་ལ། འགའ་ཞིག་ལྷ་དབང་དུ་སྡུད་པའི་ཕྱིར་དུ་དམར་པོར་ཟད་དོ་གསུངས་པ་རེད། ད་འདི་གི་སྔགས་ཀྱི་ཁ་དོག་དེ་ལ་དེ་ནི་ད་ལྟ་གོང་དེ་ནས་བཤད་ཡོང་དུས་ཁ་དོག་ལས་ཀྱི་དབྱེ་བས་དབྱེ་གསུངས་འདུག་ན། དེ་ནི་ཁ་དོག་དེ་སྔགས་ཕྲེང་གི་ཁ་དོག་དེ་ལས་ཀྱི་དབྱེ་བ་གི་སྒོ་ནས་དབྱེ་བ་རེད། དབྱེ་དགོས་ཀྱི་རེད་གསུངས། དེ་ནི་ད་དེ་འདྲ་ཅིག་གོང་དེ་ནས་གསུངས་འདུག་བ། ད་དེ་མཐའ་གཅིག་ཏུ་ངེས་པ་མེད་གསུངས་པ་རེད། མེད་ཀྱི་རྒྱུ་མཚན་ཅི་རེད་ཟེར་ན། དང་པོ་ལྷ་དེ་ཉིད་བསྙེན་པར་བྱ་བའི་གི་སྐབས་སུ། དེ་ནི་ལས་ཀྱི་དབྱེ་བ་གི་མི་ཟད་པ། དེ་ནི་ལྷ་རང་རང་སོ་སོ་གི་ཁ་དོག་ག་རེ་ཡོད་པ་དེ་འདྲ་ཟེར་ནས། ད་སྔགས་ཕྲེང་དེ་ཡང་ནི་ལྷ་ཡི་ཁ་དོག་ལྟར་དུ་བསྒོམ་པ་དེ་འདྲ་ཡང་། ད་མང་ཆེ་ཤོས་དེ་དེ་འདྲ་འདྲ་ཅིག་རེད་འདུག་བ། དེ་འདྲ་རེད་དེ་ཡོད་རེད། དེ་ནི་ཁ་ཤས་ཀྱིས་དེ་ནི་ལྷ་གི་ཁ་དོག་དེ་ལ་མ་ལྟོས། དེ་ནི་ལྷ་དེ་ཉིད་དབང་དུ་བསྡུ་བར་བྱ་བ་གི་རྟེན་འབྲེལ་ལ། དེ་ནི་སྔགས་ཕྲེང་དེ་གི་ཁ་དོག་དེ་དམར་པོ་ཟད་པ་དེ་འདྲ་ཡང་འདུག་གསུངས། འོ་དེ་འདྲ་གསུངས་པ་རེད། དེ་ནས་ད་ཕྱིས་སུ་ལས་ལ་སྦྱར་དེ་ནི་དེ་ནི་ལྷ་གི་ད་བསྙེན་པ་འདྲ་ཅིག་དུ་རུག་ཟེར་ནས་བསྙེན་པ་བཞག་ཟིན། དེ་ནས་རྗེས་སུ་དེ་ནི་ལས་སྒྲུབ་པའི་གི་སྐབས་སུ་ཡིན་ན། དེ་ནི་ཞི་བའི་ལས་ལ་དཀར་པོ་ལ་སོགས་པ། དེ་ནི་ལས་ཀྱི་ག་རེ་སྒྲུབ་དགོས་ཀྱི་ཡོད་ན་ལས་དང་མཐུན་པའི་སྔགས་ཕྲེང་གི་ཁ་དོག་ཟད་པ། ད་དེ་སྤྱིར་བཏང་བསྙེན་ཡིག་དེ་ཚོ་ཕལ་ཆེར་ལ་དེ་འདྲ་ཞིག་ན་དེ་ཡོང་འདུག་བ། འོ་དེ་འདྲ་གསུངས་པ་རེད་གསུངས་པ་རེད། འགའ་ཞིག་ལྷ་དབང་དུ་བསྡུ་བའི་ཕྱིར་དུ་དམར་པོ་ཟད་པར་བཤད་དོ། སྐལ་བཟང་རྡོ་རྗེ་ཟེར་ད། ད་དེ་ནི་ཡག་ཡོད་རེད། ད་དེ་ནི་མང་པོ་ཞིག་བཤད་ནས་ད་དེ་རིང་དེ་ཙམ་འགྲོ་ཐུབ་ཡོད་ཅེས་སྐད་ཆ་འདྲ་ཅིག།